ཁ་སང་ཐོག་མའི་སླད་མར། འདི་ཁ་སང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བི་ཌིའོ་རྫུན་མ་ཅིག་སྤྱི་ཚོགས་ནང་ལ་བཀྲམ་བྱས་འགྲེལ་བཤད་ཞེ་པོ་བརྒྱབ་ནས་ངར་བསྡད་ཀྱི་འདུག་ད་དེ་རིང་ག་པར་འགྲོ་རེད། དེ་རིང་ཐོག་མའི་སླད་མར་འདུག་གས། མཐོང་ཡག་ཁོ་རང་ཡོད་མ་རེད་ད་དེ་རིང་། ས་འོག་རིམ་པ་དགུ་དཔེར་ན་ང་ཚོ་དཔེ་ཆ་ནང་ལ་ཡོད་པ། ས་འོག་རིམ་པ་དགུ་ཡི་སྟེང་ནས་དམ་ཆོས་ཆོས་ཀྱི་རྒྱལ་པོ་སྐད་ཅིག་གིས་ནི་ད་ཅི་འདྲ་ཞིག་ཧོ་ཙ། ཁ་སང་ལྷོ་ཕྱོགས་རིམ་པ་བདུན་གྱི་ལྷོ་ཕྱོགས་རིམ་པ་བདུན་གྱི་ས་འོག་ན་ནི། ལྷོ་ཕྱོགས་རིམ་པ་བདུན་གྱི་ས་འོག་ལས་ཀྱི་གཤིན་རྗེ་འགྲོ་མགོན་གོང་མའི་ལྕགས་མཁར་16་ཀུན་ནས་དམ་ཆོས་ཆོས་ཀྱི་རྒྱལ་པོ་ག་རེ་ཅིག་སྐད་ཅིག་གིས་ནི་ད་ཅི་འདྲ་ཟེར་ཡོད་དཔེ་ཆ་ནང་ཡོད། ས་འོག་རིམ་པ་བདུན་གྱི་ལྷོ་ཕྱོགས་རིམ་པ་བདུན་གྱི་ས་འོག་ན་ནི། དམ་ཆོས་གཤིན་རྗེ་གོང་མའི་ལྕགས་མཁར་གོང་མའི་16་ག་རེ་16་དེ་འོ་འདི་ནས་བྱས་ད་དེ་ནི་ས་འོག་རིམ་པ་དགུ་ནང་འཛུལ་ཚར་ད། ད་ཁ་སང་ད་ལྟ་དེ་པེ་རིས་ལ་ཨ་ཅག་ལགས་ཤིག་འདུག་ཨ། མོན་གྷོར་ཀེམ་དགེ་བར་ལེགས་ད་སྔོན་མ་མོན་གྷོར་ཅིག་དེ་ནས་ཁོ་རང་ཚོ་ད་ག་རེ་དཀའ་ངལ་འཕྲད་ནས་སྙིང་རྗེ་ཕ་གི། ཨ་ད་པེ་རིས་དེ་ཁྱོ་ག་ཁ་བྲལ་ཞུ་དེ་ཨ་ཅག་ལགས་ཤིག་འདུག་ཨ། ཁ་སང་ཞེ་པོ་ང་རིང་ངུ་ད་མ་ཡོང་ངོ་བསམ་སོང་ད་མ་ཡོང་རང་ཡང་ཐུག་སོང་ད་མ་ཡོང་རང་ཡང་ཐུག་སོང་ལས་ན་ཚ་ད་ཨ་ཅག་དེ་ལ་འགོས་ཚར་ད་ཐོག་མའི་སླད་མ་ན་ཚ་ཞུ་ད་མ་ཅག་རང་ཅག་ན་ཚ་འདི་ལ་འགོས་ཚར་འདུག་འོ་འདི་ཡིས་ཁ་སང་ཞེ་པོ་བཤད་བསྡད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་རེད་གཉིས་རེད་ཞེ་པོ་བཤད་བསྡད་ཀྱི་འདུག་ད་ག་པར་འགྲོ་རེད། ད་ག་པར་འགྲོ་ར་ཅག་ཚོ་ག་པར་འགྲོ་རེད་ད། ད་ལ་ཞབས་པད་དོ་འཛུལ་ལྷག་དེ་རྒྱ་གར་ཟ་ཁང་ནང་འཛུལ་བསྡད་ཡོད་ལ་ཞབས་པད་དོ་ད་ག་པར་འགྲོ་མཐོང་ཡ་མི་འདུག་དེ་ཚོ་ཚང་མ། དེ་ཚོ་མཐོང་མཐོང་ཡ་དེ་ཚོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱི་ནང་བཞིན་ངུ་བསྡད་ཀྱི་འདུག་དེ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་བཤད་པ་ཅིག་བཤད་སོང་ལབ་ནས་ངར་བསྡད་ཀྱི་ཡོད་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ག་རེ་བཤད་རེད། ཞི་ཅིན་ཕིང་ལ་ཡིད་ཆེས་མེད་ལབ་ཡོད་རེད་ད། ཡིན་ནའི་མི་དེ་ཚོ་གིས་ཞི་ཅིན་ཕིང་དེ་ལྐོག་གོང་ས་མཆོག་ལ་ཡིད་ཆེས་མེད་ལབ་བརྙན་ཐུང་དེ་འདྲ་བཟོས་བཞག་ཡོད་རེད་ད། དེ་བཟོས་སྤྱི་ཚོགས་དྲ་རྒྱ་ནང་བཀྲམ་དེ་གོ་བཀྲམ་བྱས་སྙིང་རྗེ་གཞིས་ཆགས་ཁག་འདུག་མགོ་འཁོར་བྱས་རྗེས་ལ་གཞིས་ཆགས་ཁག་མི་ཞིག་དགོངས་དག་ཞུ་བ་སླེབས་སོང་ང་ཚོ་མཐོང་ཉིན་དྲ་བཏང་གོ་དེ་ཟིན་ནས། སོང་ཙང་ད་དོན་དག་རྡོག་རྡོག་ག་རེ་ཤོད་དགོས་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་སྤེན་པ་ཚེ་རིང་ཧོ་ནི་ལ་ལབ་དགོས་རེད་ད། རེད་པ། གོང་ས་15་ཆེན་པོ་གཅིག་གཅིག་གཉིས་གསུམ་གསུམ་བཞི། ད་དེའི་ཚང་མ་ད་ལྟ་ང་རང་ཚོ་ཨི་ལེག་ཤན་མེ་ནི་ཕེ་སི་ཊེ་ཤན་ལབ་ཡོད་དོ། སྤེན་པ་ཚེ་རིང་གིས་སྲིད་སྐྱོང་མ་ལངས་སྔོན་ལ་ཁོ་རང་གིས་ད་གཅིག་བྱེད་ཀྱི་གཉིས་བྱེད་ཀྱི་དེབ་ནག་པོ་ཤོར་ད། གང་ཡིན་སྤེན་པ་ཚེ་རིང་གིས་ད་སྲིད་སྐྱོང་གི་ད་ང་ཚོ་བསྒྲགས་གཏམ་ལབ་ཀྱི་ད་འོས་བསྡུ་བསྒྲགས་གཏམ་དེ་ནག་པོ་ཤོར། གང་ཡིན་སྤེན་པ་ཚེ་རིང་གིས་ཁྱབ་བསྒྲགས་ཚང་མ་ནག་པོ་བཟོ་གི་འདུག་ང་ཧ་གོ་མེད་ད་རོ། འདི་དར་ནག་གི་སྲིད་བྱུས་འགྲོ་ཡིན་མི་ཤེས་ད། སྤེན་པ་ཚེ་རིང་བསྒྲགས་གཏམ་བྱེད་དུས་དེ་ཁྱེད་རང་གི་མདུན་ལྗོངས་ལ་ད་མདུན་ལྗོངས་ལ་མདུན་གྱི་མདུན་ཤོག་དགོངས་དག་མདུན་ཤོག་དེ་རྒྱབ་ཤ་དེ་ལ་ལྟ་ད། ཤོག་གུ་གི་རྒྱབ་ལྗོངས་ཚང་མ་ནག་པོ་རེད། ཁ་སང་ཁོ་རང་འདི་འདུག་ཕར་ཚུར་འགྲོ་དུས་ག་ལ་ཡི་ཁྱབ་བསྒྲགས་མང་ཆེ་རྒྱབ་ལྗོངས་དེ་ནག་པོ་བཞག་གི་འདུག་ད་ང་ཚོའི་དར་ནག་ལབ་ན་ཡང་རླུང་ལངས་གི་འདུག་ཁོ་རང་ཚོ་རྐང་ཐོག་ནག་པོ་བཟོ་གི་འདུག་ད་འདི་སྤེན་པ་ཚེ་རིང་འདི་རེད། རྣམ་པ་ཚོ་སྲིད་སྐྱོང་གི་ད་འོས་བསྡུ་གི་བསྒྲགས་གཏམ་གི་ཤོག་ལྷེ་གཅིག་རེད་རོ། ཤོག་ལྷེ་19་ནང་རྣམ་པ་ཚོ་19་ནང་དེ་འདྲའི་བྲིས་ཤག་ངས་དེ་སྒོར་ཐིག་བརྒྱབ་ཤག་འདུག་རྣམ་པ་ཚོ་ངས་ཀློག་བྱས་ན། དོན་ཚན་བདེ་སྲུང་ལབ་ཡག་གི་དོན་ཚན་དེ་སྐབས་སུ་རེད་ཤག་བདེ་སྲུང་ལབ་ཡག་གི་དོན་ཚན་ཀ་པ་ཁ་ཁ་པ་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཛེམ་ལུས་མེད་པ་བྱ་རྒྱུ་ཟེར་ནས་སྤེན་པ་ཚེ་རིང་འདི་འདྲ་བྲིས་ཡོད་རེད་རོ། འདི་ཁོ་རང་གི་འོས་བསྡུ་བསྒྲགས་གཏམ་ནང་བྲིས་ཡོད་རེད། ད་ང་མི་འདི་མིང་ལབ་ཀྱི་མེད། གང་ལྟར་སྦེལ་ཇམ་དང་དེ་དབུས་གཙང་མི་ཅིག་ཡོད། སྔོན་མ་འོས་བསྡུ་སྐོར་ཚོ་ཞེ་པོ་བཤད་ས་འོས་བསྡུ་ནང་ཐོན་ནས་ང་སྤེན་པ་ཚེ་རིང་ཕྱོགས་གཅིག་གི་ཁ་སང་དེབ་དེ་བཏོན་བྱས་སྤེན་པ་ཚེ་རིང་གི་དེབ་དེ་བཀྲམ་ཤག་རྗེས་མ་མ་འགྲིག་པ་ནི་དེབ་དེ་ཁྱེར་ནས་ཤོག་ལབ་ཀྱི་འདུག་དེ་ཞེ་པོ་ཅིག་རེད། ད་དེ་རིང་དེབ་དེ་ཁྱེར་ནས་འགྲོ་མཁན་ཚོ་མཐོང་ཡག་གི་མི་འདུག་ཁོ་རང་ཡང་མཐོང་ཡག་མི་འདུག་རོ། གང་ཅི་འོ་དེ་འདྲ་རེད་རྣམ་པ་ཚོ་རོ། དེའི་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཆེད་དུ་ད་ཅིག་དེ་ཚོ་ཞུས་ན་བསམ། ད་ཁ་སང་སྤེན་པ་ཚེ་རིང་གིས་དབྱིན་ལན་འགྲོ་བ་ཁྱབ་བསྒྲགས་ནང་ག་རེ་བྲིས་ཡོད་ལབ་ན། ཁྱབ་བསྒྲགས་དེ་འདྲས་ཞུས་རྣམ་པ་ཚོ་གཟིགས་དེ་རོ། ཁྱབ་བསྒྲགས་དེ་འདྲས་ཞུས་ཉེ་བ་སྒོར་ཐིག་བརྒྱབ་བཞག་ཡོད་པ། སྒོར་ཐིག་དེ་ནང་ག་རེ་ཡོད་ལབ་ན། གསུང་བཤད་གནང་རྒྱུ་དང་གནད་ཡོད་མི་སྣ་མཇལ་འཕྲད་ལབ་བྲིས་པ། ད་གནད་ཡོད་མི་སྣ་གཞན་པ་སུ་ཐུག་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་སྡིག་པ་རང་ཚང་ཐུག་ཤག་ར། ཁོ་རང་གི་པར་ཚོ་སྤྱི་ཚོགས་དྲ་རྒྱ་ནང་འགྲོ་གི་འདུག་འདི་ཚོ་ཡིན་དུས། འདི་ཚོ་ག་རེ་བྱས་ནས་ད་རྒྱ་ཆེ་མང་ཚོགས་ཀྱིས་ཕལ་ཆེར་མཁྱེན་གྱི་རེད་རོ། རྒྱ་ཆེ་མང་ཚོགས་མཁྱེན་གྱི་ཡོད་དུས་ཨ་ནི་ད་འདི་ཚོ་བསམ་བློ་གཏོང་དགོས་ར། ག་རེ་བྱས་ནས་འདི་འདྲའི་ཅིག་ལབ་དགོས་རེད། དེ་འདྲ་ཡིན་དུས། ད་དེ་རིང་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ད་སྤེན་པ་ཚེ་རིང་དང་སྡིག་པ་རང་བཙན་པར་དུ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། སུ་གང་གི་ལས་ཤོག་མཐོང་ཡ་མི་འདུག་ངས་འདི་སྡིག་པ་རང་བཙན་ལ་ཁྱེད་ལབ་པ་དེ་འདྲ་ཁྱེད་མེད། ངས་འདི་སུ་ལ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ཚོགས་ཀླུ་མཁར་བྱམས་ཀྱིས་སྤེན་པ་རྒྱལ་བ་རིན་པོ་ཆེ་ལ་ཁ་བརླག་མཁན་ལབ་སོང་། ལབ་བྱས་ཨ་ཚོགས་ཀླུ་མཁར་བྱམས་དང་སྡིངས་ཆ་གཅིག་གི་སྒང་ལ་བསྡད་ཀྱི་མེད་ཟེར་མཁན་མི་ཅིག་ཡོད། འོ་འདི་མི་འདི་ལ་ངས་འདི་བཤད་ཀྱི་ཡོད་རེད་ད། རེད་བ། ཨ་ཚོགས་ཀླུ་མཁར་བྱམས་ཀྱིས་དགོངས་དག་ཐུགས་བདེན་ཞུས་ཡོད་རེད། ད་འགྲེལ་བཤད་རྒྱབ་ཞེ་པོ་བྱས་ཡོད་རེད་སྙིང་རྗེ། ཡིན་པ་ཡིན་ན་ཡང་ཨ་ཚོགས་ཀླུ་མཁར་བྱམས་ལ་གང་ལྟར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དཔེ་རྒྱང་ཕུད་འགྲོ་ཕལ་ཆེར་བཏང་བ་བཟོ་འགྲོ་བྱས་ཡོད་རེད། ད་གང་ལྟར་མ་ལྟར་རེད་བ། འོ་འདི་འདྲ་བྱས་ཡོད་རེད། ད་དེ་ཡང་ཚིག་མ་རེད། ཉི་མ་ང་རང་ཚོ་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་རེད་བ། འཇམ་དབྱངས་ནོར་བུ་ལགས་ཆ་མཚོན་པར་ངས་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ནས་ངས་གུས་ཞབས་བྱེད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ངས་ཀྱི་འཇམ་དབྱངས་ནོར་བུ་ འཇམ་དབྱངས་ནོར་བུ་ལ་གནད་དོན་གཉིས་ཀྱི་ཐོག་ལ་ང་འཇམ་དབྱངས་ནོར་བུ་ངོས་ལེན་མེད། ངས་འདོད་པ་མེད་ཞུ། ག་རེ་ཟེར་ན། གཅིག་དེ་སྔོན་མ་འོས་བསྡུ་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེས་5་དང་50་དེ་ཆོལ་ཁ་སྟོང་པ་རེད་ཅིག་ལབ་ཡ་འཇམ་དབྱངས་ནོར་བུ་དེ་ང་མོས་མཐུན་མེད་རོ། འཇམ་དབྱངས་ནོར་བུ་ལ་དགུང་ལོ་མཐོ་དྲགས་ཅན་དངོས་གནས་མིག་གི་ནུས་པ་དབང་པོའི་ནུས་པ་ཚོ་ཉམས་བྱས་མཐོང་གི་མེད་རྟགས་གཅིག་རེད། ངས་དེ་དུས་ཤིག་ད་ལྟ་ཤེས་ཀྱི་ཡོད། གཅིག་དེ་འཇམ་དབྱངས་ནོར་བུ་ལགས་ཀྱིས་སྤེན་པ་ཚེ་རིང་གིས་ཁ་སང་ཉེ་ཆར་ད་ལྟའི་དུས་སུ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་འཇམ་དབྱངས་ནོར་བུ་ཚིག་གཅིག་མཐོང་ཡ་མི་འདུག་རོ། ནམ་རྒྱུན་འཇམ་དབྱངས་ནོར་བུ་ལགས་དགུང་ལོ་ག་ཚོད་མཐོ་བ་ཡིན་པ་ན་ག་བ་ག་ས་སླེབས་ནས་མི་གཅིག་རེད་གང་ལྟར། ན་འདི་སླེབས་མ་འདི་གཉིས་ཀྱི་ཐོག་ན་ང་མོས་མཐུན་རྩ་བ་ཡིན་ནས་མེད། འཇམ་དབྱངས་ནོར་བུ་ད་ལྟ་ཡིན་ནས་འདིའི་ཐོག་ལ་ང་མོས་མཐུན་མེད་ཞུ་ཡིན་པ་ཡིན་ན། སྤྱིར་བཏང་འཇམ་དབྱངས་ནོར་བུ་ཁོ་རང་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ནས་ཁོ་རང་མཁས་དབང་རེད། དེབ་མང་པོ་བྲིས་ཡོད། དབྱིན་ཇིའི་ཐོག་ལ་བྲིས་ཡོད། བོད་ཡིག་ཐོག་ད་བཤད་མ་སོང་རོ། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སུ་སྔོན་མ་འཇམ་དབྱངས་ནོར་བུ་གིས་ད་ཨ་རི་དུ་བ་ཚོགས་འདུ་ཞིག་ཚུགས་པའི་སྐབས་སུ་ད་དོལ་རྒྱལ་བསྟེན་མཁན་བླ་མ་ད་སྤྲུལ་སྐུ་ཞུ་བ་སྤྲུལ་སྐུ་བདེ་ཆེན་སྤྲུལ་སྐུ་རེད། ཁོ་རང་མཚན་ནི་ཡག་ཤོས་ཁོ་རང་ཡིན་ད་པར་མཇལ་ཡོད་རེད་ད། པར་དེ་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་རེད། འགྲོ་དུས་སྐབས་ལ་ད་དར་ནག་ཚོ་གིས་འཇམ་དབྱངས་ནོར་བུ་སྡུག་ཅག་ཞེ་པོ་རེད་ལབ་རེད་ད། འཇམ་དབྱངས་ནོར་བུ་ད་པར་དེ་བསྟན་དེ་དུས་འཇམ་དབྱངས་ནོར་བུ་འགྲེལ་བཤད་ག་རེ་རྒྱག་ལ་ང་མི་དེ་སུ་ཡིན་མིན་ཧ་གོ་གི་མེད། ཚོགས་འདུ་ཅིག་ལ་ཚོགས་དུས་ཚོགས་འདུའི་བར་གསེང་ཅིག་ལ་ཕོ་གསར་ཅིག་སླེབས་སོང་། པར་རྒྱག་མཁན་ལབ་སོང་། བོད་པ་རེད། པར་བརྒྱབ་པ་ཡིན། དེ་མ་གཏོགས་དེ་ལ་ལྡོག་ཁོ་རང་ཁྱད་འབྲེལ་མེད་ལ། ཡིན་པ་ཡིན་ན་ཡང་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད་ད། དེ་ཚོ་ཡོང་གི་ཡོད། དེ་ཚོ་ཡོང་མ་སྲིད་པ་མ་རེད་ད། ངས་ཁ་སང་དེ་རིང་གི་སྤེན་པ་ཚེ་རིང་གི་དོན་དག་སྤེན་པ་ཚེ་རིང་གི་སྡིག་པ་རང་ཚ་པར་རྒྱག་སྤེན་པ་ཚེ་རིང་གིས་ཤེས་བཞིན་དུ་པར་རྒྱག་པ་དེ་ངས་བསམ་གྱི་མེད་ད། ཡང་དྲང་པོ་ཤོད་ར་རོ། དེ་སྤེན་པ་ཚེ་རིང་གི་རྐང་བཙུགས་ནས་ཐུག་ཅིག་པར་རྒྱག་ངས་དེ་འདྲ་རེད་བསམ་གྱི་མེད་རོ། དེ་ནང་བཞིན་འཇམ་དབྱངས་ནོར་བུ་དེ་གནས་ཚུལ་ཡོང་གི་ཡིན་པ་ན་དར་ནག་ཚོ་གིས་ཞེ་པོ་ཅིག་དེད་ཆ་བཏང་ཡོད་ད། ད་དེ་རིང་གི་གནས་སྟངས་འགྲོ་བ་ནི་སྤེན་པ་ཚེ་རིང་རྐང་བཙུགས་ནས་པར་རྒྱག་ངས་རྩ་བ་ཡིན་ཞུ་གི་མེད། ཡིན་པ་ཡིན་ནའི་ད་འདི་པར་འདི་རྒྱབ་པ་རེད། སྤྱི་ཚོགས་དྲ་རྒྱ་བཀྲམ་པ་རེད། འདི་ལ་སྤེན་པ་ཚེ་རིང་གིས་ནོར་འཁྲུལ་ཤོར་བ་ངོས་ལེན་བྱེད་དགོས། ད་ངས་དོ་འདི་ལབ་འོ་ད། ནོར་འཁྲུལ་བྱས་པ་རེད་ངས་ཞུ་གི་མ་རེད། ཡིན་ན་ནོར་འཁྲུལ་ཤོར་བ་དེ་ངོས་ལེན་བྱེད་པའི་ཐོག་ནས་དགོངས་སེལ་ཞུ་དགོས་གོ། འོ་པར་དེ་འདྲ་ཅིག་རྒྱབ་བཞག་དེ་ངས་དཀོན་མཆོག་གསུམ་མི་དེ་སུ་ཡིན་མིན་ཧ་གོ་མ་སོང་ཙང་ཁོང་ཚོས་མི་དེ་བཏང་། ངས་པར་རྒྱབ་མི་དེ་ད་ལྟ་ཞིག་ནས་མི་དེ་དེ་འདྲ་དེ་འདྲ་རེད་ཤག་སོང་ཙང་བོད་མི་ཡོངས་ལ་ངས་དགོངས་སེལ་ཞུ་དགོས། ངས་དེ་ནོར་འཁྲུལ་ཤོར་བཞག་ལབ་འདི་ཞུ་དགོས་གོ། ཁ་སང་ཁོ་རང་གི་རྒྱབ་ལྗོངས་ལོ་རྒྱུས་ནང་ལ་དབུ་མའི་ལམ་གྱི་རྒྱལ་སྲས་ཡན་ཆད་ཀྱི་མིང་ནས་ཁྱེར་ནས་འགྲོ་མཁན་མི་གཅིག་རེད། རེད་བ། ངའི་བཟོ་འདྲ་བོ་ཅིག་སྡིག་པ་རང་ཚ་ཡིན་ན་པར་རྒྱབ་པ་གནད་འགག་གང་ཡང་ཡོད་མ་རེད། ང་ཚོ་མི་ཆུང་ཆུང་ཅིག་རེད། ས་འོག་འབུ་སྲིན་ལབ་ཀྱི་འདུག་དེང་སང་སྐད་ཁ་ཤས་ལ་ས་འོག་འབུ་སྲིན་ལབ་ཀྱི་འདུག་ང་ཚོ་མི་དེ་འདྲའི་འདྲ་བོ་ཅིག་རེད། ཐེབས་ཆག་ཅིག་རེད། ང་ཚོ་འདྲ་བོ་ནི་དྲ་རྒྱའི་མི་ཅིག་རེད་ད། དྲ་རྒྱའི་མི་འདི་དྲ་རྒྱའི་ནང་བསྡད་འདི་ལ་འགྲོ་ས་གང་ཡང་ཡོད་མ་རེད། ནས་སྤེན་པ་ཚེ་རིང་འདྲ་བོ་ནི་ད་ཞེ་པོ་ཅིག་བྱེད་ཀྱིན་ལབ་རོ། བློ་བཟང་སེང་གེ་དྲག་ས་ངས་བྱེད་ཐུབ་ས་རེད་ལབ་བྱས་ལབ་རོ། ད་ལྟ་ཡིན་ན་བཤད་འགྲོ་བསྡད་ཀྱི་འདུག་བྱེད་མཁན་མི་འདུག་རྣམ་པ་ཚོ་མཐོང་ཡོད་རེད། ངས་དཔེ་མཚོན་གསལ་ཤོས་ཅིག་ཞུས་པ་ཡིན་ན། ཁ་སང་ཁེ་ཉིན་ང་ཁ་སང་རང་རེད། ཁེ་ན་ཌ་གྲོས་ཚོགས་ནང་ལ་ཡུ་གུར་གྱི་མི་100000་ཁེ་ན་ཌ་ལ་ད་སྐྱབས་བཅོལ་ལེན་ཡས་ཀྱི་གྲོས་ཆོད་ལ་སྤྱི་མོས་རྒྱབ་སྐྱོར་བྱུང་བ་དང་མང་མོས་སྤྱི་མོས་གཉིས་ཡོད་ར། ང་ཚོ་སྤྱི་མོས་ཀྱི་གྲོས་ཚོགས་ནང་ལ་སྤྱི་མོས་རྒྱབ་སྐྱོར་བྱས་ནས་ཡུ་གུར་མི་10000་ད་ཁེ་ན་ཌ་ལ་སླེབས་ཕྱིར། ཁེ་ན་ཌ་འདྲ་བོ་ལ་ང་ཚོས་ཤུགས་རྒྱབ་པ་ན་རྒྱབ་ས་ཅིག་ཁེ་ན་ཌ་འདྲ་བོ་ན་ས་ཆ་འཛམ་བུ་གླིང་ནང་ས་ཆ་ཆེ་ཤོས་གསུམ་པ་ཡིན་གཅིག་རེད། ད་བོད་དང་བོད་རྒྱ་ནག་ཡུ་གུར་ཚང་མ་བསྡོམས་ན་རྒྱ་ནག་ཆེ་ཤོས་གཅིག་བྱས། རེ་ཤི་ཡ་གཉིས་པ། གསུམ་པ་དེ་ཁེ་ན་ཌ་རེད་འཛམ་བུ་གླིང་ནང་ལ། དེ་ཁེ་ན་ཌ་འདྲ་བོ་ན་ས་ཆ་མང་པོ་ཅིག་མི་ཉུང་ཉུང་ནས་ད་ལྟ་ཁེ་ན་ཌ་རྒྱལ་ཁབ་ཀྱི་འཆར་གཞི་ནང་ལོ་རེ་ལ་མི་འབུམ་ལྔ་ལྔ་ཚུར་ང་ཚོ་ཁེ་ན་ཌ་ལུང་པ་ནང་ལེན་འཆར་གཞི་ཁོ་ཚོ་བཟོས་འཆར་གཞི་འདུག་ཨ། དེ་ནི་ང་ཚོ་བོད་པ་གི་ཤུགས་རྒྱབ་པ་ཡིན་ན་ང་ཚོ་བོད་པ་ལ་རེ་བ་ཡོད་རེད། ཡིན་ན་ད་བོད་པ་ལ་དཀའ་ལས་ཁག་པོ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེའི་བཀའ་དྲིན་དང་སྔོན་མ་ཡི་བཀའ་ཤག་ཚོའི་ཐུགས་རྗེའི་བཀའ་དྲིན་ལ་འབད་རྩོལ་ལ་བརྟེན་ནས་ད་སྔོན་མ་མི་1000་ཅིག་ཐར་བ་རེད། ང་ཚོ་ལེན་ཐུབ་པ་རེད། ད་ད་ལྟ་ད་ཕལ་ཆེར་རེ་བ་མི་འདུག་ཨ། ད་མཐོང་མཐོང་ཁ་སང་ཉི་མ་སྤེན་པ་ཚེ་རིང་ཁེ་ན་ཌ་གྲོས་ཚོགས་ཅིག་འགྲོ་རེད། དེ་དུས་ནི་སྐད་གོ་བརྡ་ཁོ་རང་མ་འཕྲོད་ན་རྣམ་པ་ཚོ་ལྷག་སོང་། རྣམ་པ་ཚོ་ཡུལ་གྲུ་མཐོང་ཡོད་རེད། དེ་དུས་བྱ་མ་འགྲོ་གོང་ང་གི་འགྲེལ་བཤད་རེད། སྤེན་པ་ཚེ་རིང་འགྲེལ་བཤད་རྒྱག་གི་འདུག་དེ་འདྲ་དེ་འདྲ་དེ་འདྲ་ལབ་སོང་། སྤེན་པ་ཚེ་རིང་ཨམ་ཅོག་ལ་གྱོན་ཡས་དེ་ཞུ་གྱོན་བྱས་ནས་གོ་ཚོད་ཀྱི་མི་འདུག་ཨ། གནས་སྟངས་དེ་རེད། སོང་ཙང་རྒྱལ་སྤྱིའི་སྒང་ལ་འཇོན་གྱི་མེད་པའི་དཔེ་གཅིག་འདི་རེད་ད། རེད་བ། དཔེ་ཡུ་གུར་ལ་མི་1000་ཟེར་ལེན་དགོས། ང་ཚོ་1000་ལེན་ལ་ཁེ་ན་ཌ་བོད་པ་1000། ང་ཚོ་བོད་པ་ད་ལྟ་ཡིན་ན་དཀའ་ངལ་སྒང་ལ་བསྡད་ཡོད་ར། བོད་ནང་ལ་དཀའ་ངལ་ཆེ་རུ་མ་བྱུང་འགྲོ་གི་མེད་རེད་བ། བལ་ཡུལ་ནང་བོད་པ་ཚོ་ཡི་དཀའ་ངལ་ཆེན་པོ་རེད་འདུག་བ། དྲང་པོ་ཞུས་པ་ཡིན་ན། སྐུ་མདུན་འཁྲུངས་སྐར་སྲུང་བརྩི་བྱེད་ཡ་ལ་བལ་ཡུལ་ལ་དཀའ་ལས་འདུག་བ། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ལྟ་དཔལ་འབྱོར་ཡོང་ཁུངས་བརྟན་པོ་ནི་སུ་གང་ལ་མེད་རེད་བ། ད་ལོ་འདྲ་བོ་ཆ་མཚོན་པ་ན་སོ་ཊ་བཙོང་མཁན་མང་ཆེ་གི་ད་ལོ་ཚོང་ཡག་པོ་བྱུང་མི་འདུག་བ། སོ་སོ་ང་རང་ནང་ཆ་མཚོན་པ་ན་སོ་ཊ་བཙོང་གི་ཡོད་རེད་ད། དེ་ཙམ་ཡག་པོ་བྱུང་མི་འདུག་བ། ཨ་ནི་མང་པོ་ཅིག་ལ་སྙིང་རྗེ། ཁ་ཤས་ལ་ད་གྲང་མོ་བྱས་ཕྱི་དྲགས་བྱས་ལ་དགུན་ཁ་ད་གནམ་གཤིས་གྲང་མོ་བྱས་ཏེ་ཕྱི་དྲགས་བྱས་ནི་ཚོང་མི་འདུག་ལ། ག་ཟེར་ན་གྲང་མོ་བྱས་ཏེ་ཕྱི་དྲགས་པ་ན་སང་ཉིན་ནས་ཧོ་ལི་ཌེ་ན་ཡང་རྒྱ་གར་ཚ་བ་སླེབས། ཚ་བ་སླེབས་ན་རྒྱ་གར་སོ་ཊ་འདི་མཐུག་པོ་ཉོ་གི་མ་རེད་བ། ད་གང་ལྟར་གནས་སྟངས་དེ་རེད། འདི་བོད་ནང་ལ་དཀའ་ངལ་མུ་མཐུད་ནས་བསྡད་རེད། བལ་ཡུལ་ནང་ལ་དཀའ་ངལ་མུ་མཐུད་ནས་བསྡད། ད་འབྲུག་པ་ལ་ང་གས་གོ་ཚུལ་མེད་དེ། རྒྱ་གར་ནང་ལ་བོད་པའི་དཀའ་ངལ་དེ་མུ་མཐུད་ནས་བསྡད་བསྡད་ཡོད་རེད་ད་ལྟ་རེད་བ། དེ་ཡིན་པ་ཡིན་ན་ཡུ་གུར་མི་ཁྲི་གཅིག་ལེན་དགོས་ར། ང་ཚོ་ད་ལྟ་མི་ད་མི་འདུག་ཨ། ད་གང་ལྟར་གནད་དོན་འདི་རེད། རེད་བ། ཁེ་ན་ཌ་གྲོས་ཚོགས་ཁ་སང་ཡུ་གུར་གྱི་མི་ཁྲི་གཅིག་ལེན་གྱི་གྲོས་ཚོགས་ནང་གྲོས་གཞི། ཁེ་ན་ཌ་གི་གྲོས་ཚོགས་ནང་ལ་དངོས་གནས་སྤྱི་འཐུས་ཡོངས་རྫོགས་ཀྱིས་དངོས་གནས་སུ་སྤྱི་མོས་ཐོག་ནས་རྒྱབ་སྐྱོར་བྱས་སོང་། ང་ཧང་རོ་སང་སོང་དངོས་གནས་ད། ཕྱི་མ་ཁེ་ན་ཌ་གྲོས་ཚོགས་ཁེ་ན་ཌ་ལ་ཆབ་སྲིད་ཚོགས་པ་ཆེན་པོ་དེ་འདྲ་གསུམ་ཞིག་ཡོད་རེད་ད་ལྟ། ནམ་རྒྱུན་ཁོ་རང་ཚོ་འཁྲུག་ཐག་ཆོད་འཁྲུག་པ་ཞིག་རྒྱག་གི་རེད་དེ། ཡིན་པ་ཡིན་ན་ཁ་སང་དེའི་སྒང་སླེབས་དུས་ཚང་མ་སྤྱི་མོས་རེད་འདུག་ད་དྲང་པོ་བཤད་ན་དེ་ཚོ་ང་ཚོ་ཧ་གོ་དགོས་རེད། རྒྱལ་སྤྱིའི་ནང་ག་རེ་ཆགས་ཀྱི་ཡོད་མེད། ཡུ་གུར་དང་ང་ཚོ་བར་ཁྱད་པར་ཆེ་ན་ཡུ་གུར་ང་ཚོ་ལ་མང་ང་མྱངས་དགོས་ལབ་དེ་འདྲ་གལ་མེད་བ། ཡུ་གུར་ལ་ང་ཚོ་མང་ང་མྱངས་རྒྱ་ནག་ལག་པ་ཆགས་སོང་ན་ང་ཚོ་སྡུག་པོ་མང་ང་མྱངས་ཀྱི་ཡོད། དྲང་པོ་ཞུས་ཡོད་ན། ང་ཚོ་མི་ག་ཚོད་བསད་ཡོད། ད་ལྟ་བཙོན་ཁང་ག་ཚོད་ཡོད། ད་ལྟ་ཡིན་ན་ཉིན་རེ་ཉིན་རེ་ཚགས་པར་ནང་ཐོན་ཡོང་གི། གཅིག་བརླག་སོང་། གཉིས་བརླག་སོང་། གཅིག་གར་སོང་ཆ་མེད་རེད། གཅིག་འཛིན་བཟུང་བྱས། གཅིག་གློད་གྲོངས། རྟག་པར་དེ་འདྲ་རེད། ད་བོད་ནང་གནས་ཚུལ་ཡོང་སྟངས་ཟེར་གི་ད། ང་ཚོ་བོད་ནང་ནས་མར་གནས་ཚུལ་ཞིག་ཡོང་གི་ཡོད་རེད། བཙན་བྱོལ་སྤྱི་ཚོགས་ལ་ཚགས་པར་ནང་སྟོན་གྱི་འདུག་ཁྱེད་རང་ལྟ་ད། བོད་མིའི་སྒྲིག་འཛུགས་དྲ་རྒྱ་ནས་ཟླ་བ་ལྟ་ད། གཅིག་བརླག་སོང་། གཉིས་བརླག་སོང་། གར་སོང་ཆ་མེད་རེད། གསུམ་ཆ་མེད། ཁ་སང་གཅིག་གློད་ནས་ཟླ་བ་ཞིག་གི་རྗེས་གྲོངས་བྱས། གཅིག་གློད་ནས་ལོ་གཅིག་གི་རྗེས་གྲོངས་སོང་། དགོངས་པ་རྫོགས། ང་ཚོ་ཆབ་སྲིད་ཀྱི་མི་སྣ་གལ་ཆེ་ཚང་མ་དེ་འདྲ་ཅིག་གྲོངས་འགྲོ་གི་འདུག་བ། ཁ་སང་ཁེ་ཉིན་དེ་བ་དང་གྲྭ་པ་སྐད་གྲགས་ཆེན་པོ་དང་ཉི་མ་ཁ་སང་སྨན་པ་དབྱངས་དཀར་ལགས་ཟེར་དེ་གཅིག་གྲོངས་རེད། དེ་རྗེས་ལ་ཁ་སང་སེ་ར་སྨད་ཉི་མ་མོ་འགྲོ་ཤི་ལ་རྒན་ལགས་ཉམས་ལེན་པ་ཆེན་པོ་ཞིག་ང་མཇལ་མྱོང་ཡོད། ཁོང་ཁ་སང་གྲོངས་འདུག་ཡང་བཙོན་ཁང་ནང་གྲོངས་པ་གཅིག་ལབ་ཀྱི་འདུག་ཨ་ནི་ང་ཚོ་གནས་སྟངས་ཡར་གྱི་འགྲོ་མེད་བ། རེད་བ། ཚོང་ཙང་ཟེར་ཡོད་ད་ངས་དེ་ཕྱིན་གཉིས་ལབ་དགོས་རེད་ད། ཚོང་ཙང་སྤེན་པ་ཚེ་རིང་གིས་ད་ལན་དངོས་གནས་ཅིག་ད། ངས་ནོར་འཁྲུལ་ཤོར་ཤག་ངས་མི་དེ་ངོ་ཤེས་མི་འདུག་ངས་ནོར་འཁྲུལ་ཤོར་ཤག་ན་དགོངས་དག་ལབ་ཀྱི་རེད། སྤྱི་བཏང་གི་དར་ནག་ཚོགས་པ་ཚོ་དགོངས་དག་ལབ་ལུགས་སྲོལ་མི་འདུག་ཨ། རེད་བ། ཐོག་མའི་སླེབས་མ་འགྲོ་བ་ཆ་ཚུམ་ག་ཚོད་སྐྱག་རྫུན་བཤད་ཚར་སོང་ད་ཐོག་མའི་སླེབས་མར་གྱི་ར། ཉི་མ་མི་ནི་སོ་ཊ་གི་མ་བྱན་ལགས་ཅིག་ཤུགས་ལྡན་བསྟེན་སྐོར་ག་ཚོད་ལ་རྗེས་མ་མ་བྱན་ལགས་དེ་ཁོ་རང་བི་ཌི་ཡོ་ནང་མར་ཐོན་བྱས་ཆ་ཚང་བཤད་སོང་བ། དེ་ནས་ཡང་འཇམ་ཐིང་ངེ་ཐོག་མའི་སླེབས་མ་བརླག་ཚར་འདུག་བ། ཡང་ཁ་སང་ཉི་མ་ཨི་ཊ་ལི་ལ་སྤེན་པ་ཚེ་རིང་སླེབས་པའི་སྐབས་སུ་ད་ང་ཚོ་རྣམ་རྒྱལ་གྲྭ་ཚང་ཁོ་རང་ཚོ་རྣམ་རྒྱལ་གྲྭ་ཚང་རང་གི་མཁན་རིན་པོ་ཆེ་ཁོ་ཚོའི་ཁྲོམ་ཐོག་གི་ཆོས་ཚོགས་དེ་གཅིག་གཅིག་གཡར་མ་སོང་གཉིས་གཉིས་གཡར་མ་སོང་ན་ག་ཚོད་བཤད་སོང་ཁོས་གི། ཡང་ཕ་གི་ཨི་ཊ་ལི་གི་ཨ་ཅག་ལགས་ཅིག་གིས་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ན་མི་ཤེས་ཨ་ཅག་ལགས་ཅིག་ཡང་བརྙན་ཐུང་ཅིག་ཐོན་སོང་། དེ་ནས་ཡང་ཐོག་མའི་སླེབས་མ་འཇམ་ཐིང་ངེ་བརླག་ཚར་འདུག་བ། ད་ཁ་སང་ཨ་ས་དེ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་མ་བཤད་རྒྱུ་ཅིག་བི་ཌི་ཡོ་རྫུན་མ་ཅིག་བཏང་བྱས་ཞེ་པོ་རྫིག་པོ་ཅིག་བཤད་བསྡད་འདུག་བ། ད་ཡང་ཐོག་མའི་སླེབས་མ་བརླག་ཚར་ཡོད་མ་རེད་ངས་ཁ་སང་། དཀྲོག་གཏམ་འདི་མ་སྤེལ་རོགས། དེ་ཚོ་ལ་ནི་ཁྱད་དགོས་བྱེད་མཁན་མི་འདུག་བ། རྡ་རམ་ས་ལ་རི་སྒང་བསྡད་མཁན་ཚོ་གིས་ཞེ་པོ་བྱེད་ཀྱི་ཡིན་ལབ་ལབ་གི་འདུག་དེ་ཚོ་ལ་ཁྱད་བྱེད་ཀྱི་མི་འདུག་བ། དེ་ང་ཚོ་རང་ལ་སྐྱག་རྫུན་ཐེངས་མ་གཅིག་བཤད་མ་མྱོང་། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནས་ཐོན་ཡོང་བྱས་སྐྱག་རྫུན་བཤད་བྱས་པ་དེ་འདྲ་ང་ཁྱད་མཐོང་མ་མྱོང་ད། དངོས་གནས་ད། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་དེ་ཚོ་ཚང་མ་ར། དེ་རྣམ་པ་ཚོ་སུ་བསམ་ན་ད་ངའི་གི་བསམ་ན་ནི་མཐོང་གི་ཡོད་རེད་ད། སྤྱིར་བཏང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་མཁན་ཡིན་དུས་མཚམས་མཚམས་གནས་ཚུལ་ཆ་ཚང་བ་ཞིག་སོ་སོ་ལ་བ་མ་ཡོང་བ་ཅིག་མ་སླེབས་པ་མ་འབྱོར་བ་མ་རག་པ་བྱས། རྫུན་དེ་འདྲ་ཡོང་གི་ཡོད་རེད། ཁ་ཤས་ལ་ཡོང་གི་ཡོད་རེད། ངས་ངོས་ལེན་བྱེད་ཀྱི་ཡོད། རྒྱ་གར་གསར་ཁང་སྐད་གྲགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་རྫུན་བཤད་ཀྱི་འདུག་བ། CNN འདྲ་བོ་དེ་མཚམས་མཚམས་གནས་ཚུལ་རྫུན་མ་དེ་འདྲ་ཡོང་རྗེས་མ་ཁོང་ཚོ་ཡང་ནོར་བཅོས་བྱེད་ཀྱི་འདུག་བ། དགོངས་དག་ཐུགས་བདེན་ཞུ་དགོས་ཞུས་བྱེད་ཀྱི་འདུག་རྒྱ་གར་གསར་ཁང་ནང་དཔེ་མང་པོ་བྱེད་ཀྱི་དེ་འདྲ། གཅིག་བཤད་རྗེས་མ་ཡང་མར་བསྐོར་བ་བརྗེ་པོ་གི་མང་པོ་ཡོད་རེད། འདི་ཡོང་གི་ཡོད། འདི་ཡོང་གི་ཡོད་མ་ཉིད་རྩ་བ་ཡིན་ཞུ་གི་མེད་ད། ང་ཚོ་འགྲོ་བ་མི་ཅིག་རེད། མི་ཡིན་ན་ནས་ང་ཚོ་ཚུར་མཐོང་ན་སོ་སོ་སོ་མ་ཡིན་ཤག་མཐོང་ཐུབ་ཀྱི་མེད་དུས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཧ་གོ་བའི་རྗེས་ད་དངོས་གནས་སུ་ངོས་ལེན་བྱེད་ཅིང་དགོངས་དག་ལབ་དགོས་ར། ང་ཁ་སང་གནས་ཚུལ་ཆ་ཚང་བའི་ང་ལ་རང་མི་འདུག་སོང་ཙང་གནས་ཚུལ་དེ་འདྲ་ཞིག་ངའི་ཐོག་ནས་སྐྱོན་ཆ་དེ་འདྲ་ཞིག་ཤོར་ཤག་ཟེར་ཅིག་རེད་བ། ཚོད་དཔག་ནོར་བ་གལ་ཡོད་མ་རེད། ཚོད་དཔག་ལབ་ཡ་གཅིག་ཡོད་རེད། ཚོད་དཔག་ནོར་ཆོག་རེད། རེད་བ། འཛམ་བུ་གླིང་མི་ཚང་མ་ཚོད་དཔག་ཉི་མ་ང་ཚོ་ཕྱི་ལོ་2000་ལོ་ལ་གི་དབྱིན་ཇིའི་གློག་བརྙན་སྐད་གྲགས་ཆེན་པོ་ཞིག་བྱུང་སོང་། 2000་ལོ་ལ་གློག་བརྙན་2000་ཅིག་ལ་གློག་བརྙན་ཅིག་ཐོན་ཅིག་ཞེ་པོ་ཞེད་སྣང་ཚ་པོ་དེ་འདྲ་བྱུང་སོང་། ཁ་ཚ་བརྙན་ཐུང་དེ་ཁ་ཚ་གློག་བརྙན་དེ་ཐོན་མི་མང་པོའི་སེམས་པ་ལ་ཞེད་སྣང་བྱུང་ཡིན་ན་དེ་ཚོ་དངོས་གནས་དེ་བྱུང་མ་སོང་བ། དེ་ཚོ་ཚོད་དཔག་ལ་ཚོད་དཔག་ནོར་བྱུང་སྲིད་པ་ར། ཚོད་དཔག་ཐིག་པ་ཡིན་དགོས་རེད། མ་ཐིག་པ་ཡོང་སྲིད་པ་རེད། ཡིན་པ་ཡིན་ན་ཡང་སོ་སོ་སྐད་ཆ་མ་བཤད་པའི་སྐབས་སུ་སྐད་ཆ་ཅིག་མ་ཐག་གཅོད་དེ་བདེན་པའི་ཐོག་ནས་བཤད་པ་ཡིན་ན་དེ་ནོར་ན་ད་དངོས་གནས་དགོངས་དག་ཞུ་དགོས་སྐོར་དང་། ཁ་ཤས་ཡོད་ར་ངའི་ཚོད་དཔག་ཡིན་ཟེར་ཡིན་ནོ། ཁ་ཤས་ཡོད་ར་ངའི་བསམ་ཚུལ། བསམ་ཚུལ་ནོར་ཆོག་རེད། ཚོད་དཔག་ནོར་ཆོག་རེད། It's okay. དེ་ཨི་ཤུ་ཆེན་པོ་མ་རེད། རེད་བ། ཁ་སང་ཉི་མ་རྒྱ་གར་དང་ག་རེ་རྒྱ་མི་གཉིས་ལ་དྭགས་ས་ཆ་དེ་བ་འཁྲུག་པ་ཤོར་བའི་སྐབས་སུ་ད་དེ་དུས་རྒྱ་གར་གནས་ཚུལ་ཆེན་པོ་རྒྱ་གར་གྱི་མོ་རྒྱག་མཁན་ཁ་ཤས་ལ་ཟླ་བ་བཞི་རྗེས་ལ་བོད་རང་བཙན་ཐོབ་ཀྱི་ལབ་ཡ་ཟླ་བ་བཞི་རྗེས་རྒྱ་ནག་ལ་ག་ད་ལོ་འཁོར་འགྲོ་གི། རྒྱ་ནག་མགོ་རྟིང་ཡིན་ལོ་མིན་ན་བོད་ལ་རང་བཙན་རག་མི་འདུག་རྒྱ་ནག་ནས་དོན་དུ་སྟོབས་ཆེ་རུ་འགྲོ་དྲན་ན་ཚ་འགྲོ་བསྡད་ཅག་བོད་ནས་དེ་འདྲ་འགྲོ་གི་རེད། དེ་ཚོ་ཡོང་གི་རེད་ད། མོ་རྒྱག་མཁན་ཁ་ཤས་ཡོད་པ་ད་ཁྱེད་རང་ལོ་རྗེས་མ་ཡག་པོ་འདུག་ལབ་ཡ་བོད་པའི་མོ་ཚོ་འདིར་འདིར་ཅང་ཡིན་ད། བོད་པའི་མོ་ཚོ་ཡ་ཏག་ཏག་ལབ་ཡོད་མ་རེད། ག་ལབ་ཡོད་ལབ་ན། དེ་བར་ལ་སྤྲིན་པ་གཡབ་བྱེད་འདུག་ལབ་ཡ་བྱོས། དེ་བར་ལ་སྤྲིན་པ་གཡབ་བྱེད་འདུག་ཨ་ནི་ཁྱེད་རང་ཞབས་བརྟན་གཅིག་གཅིག་གཉིས་གཉིས་བྱེད་དུས་ད་སྤྲིན་པ་དེ་ཟད་ས་རེད་ལབ་ཡ་འདྲ་བོ་དེ་མ་བྱེད། ཏག་ཏག་ལབ་ཡོད་མ་རེད་ད་ཡ་བོད་པ། ཨ་ནི་རྗེས་མ་ཡག་པོ་ཡོང་ས་རེད་འདྲ་བོ་མ་གཏོགས་ཡག་པོ་ཡོང་གི་རེད་འདྲ་བོ་དེ་འདྲ་བོད་པའི་མོ་དེ་ཚོ་རྩ་བ་ཉིད་ལབ་མ་རེད། དེ་ལབ་ན་ཡང་རྫུན་རྐུབ་རྡོལ་ཉེན་ཁ་ཡོད་ར། ད་ཁྱེད་རང་ད་ལྟ་ཁྱེད་རང་ད་དེ་ཁྱེད་རང་གི་འདི་པར་ད་ལྟ་སྤྲིན་པ་གཡབ་ཅེས་པར་སླེབས་བསྡད་ཤག་ཨ་ནི་སྤྲིན་པ་དེ་སེལ་བ་ཡིན་ན་ཨ་ནི་ཏན་ཏན་མ་འོངས་པ་ལ་ཁྱེད་རང་ཨ་ནི་ལམ་འགྲོ་ཡག་པོ་ཡོང་ས་རེད་འགྲོ་མི་འདུག་ཨ། ཚོད་དཔག་འགྲོ་རྒྱབ་བཞག་ཞིག་ཨ་ནི་ང་ཚོ་ཡིད་འགྲོ་ཅེས་སེམས་པ་སྐྱིད་པོ་འགྲོ་ཁྱེད་ཀྱི་ནང་ལོགས་ཞབས་བརྟན་དེ་བྱེད། ཨ་ནི་ཞབས་བརྟན་དེ་དགོན་པ་འཛུལ་འགྲོ། དགོན་པ་འཛུལ་སྒོར་མོ་800 900་ག་ཚོད་ཡིན་དགོན་པ་དེ་ལ་སྒོར་མོ་800 900་དེ་སྤྲད། ད་སྤྲིན་པ་དེ་སེལ་ས་རེད་ཡོད། འོ་དེ་འདྲ་སོང་ཙང་། ངས་རྣམ་པ་ཚོ་ལ་ད་ཅིག་གི་དེ་རིང་ང་ངོ་དེབ་ནང་ཡོང་ནས་བཤད་དགོས་དོན་གཙོ་བོ་འདི་ག་རེ་རེད་ཞུས་པ་ཡིན་ན། ད་ཧོན་ཆེ་འོ་འདི་རེད་བ། དེ་འདྲ་ཡིན་དུས་ཅིག་གི་ད་ང་ཚོས་རྒྱ་ཆེ་མང་ཚོགས་ངོས་ནས་བསམ་བློ་ག་རེ་བཏང་དགོས་འདུག་ར། སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་ཁ་ཤས་སྐད་ཆ་ལས་སླ་པོ་དེ་འདྲ་བཤད་ཀྱི་འདུག་གཅིག་རེད་གཉིས་རེད། གོང་ས་མཆོག་ལ་ཁ་བཏང་ན་ཏག་ཏག་བཟོ་གི་ཡིན་ཟེར་འགྲོ་བ་ཅིག་བྱུང་རྐྱེན་དེ་ན་ཁ་ཏག་ཏག་བཟོ་གི་ཟེར་ལ་སོགས་མང་པོ་བཤད་བསྡད་ཀྱི་འདུག་དེ་ཚོ་ཚང་མ་རྫུན་མ་རྫུན་མ་ཡོད། དངོས་པོའི་གནས་ཚུལ་སྤྱི་ཚོགས་ནང་མར་ཐོན་ནས་ལས་ཀ་བྱེད་དུས་སྐབས་དེ་འདྲའི་ལས་སླ་པོ་དེ་འདྲ་ཡོད་མ་རེད། ད་འོ་ནི་དཔེ་དཀའ་ལས་ཡོད་རེད་བ། དང་པོ་ཉིད་ལ་ང་ཚོ་མི་དབྱེ་བ་ཕྱེ་ཡོད་ག་ལོ་ག་འདྲས་དབྱེ་བ་ཕྱེ་ག་འགྲོ་མི། ཁྱེད་རང་ལ་བོད་པ་ཅིག་གིས་བཀྲ་ཤིས་བདེ་ལེགས་ལབ་པ་ན་ཁྱེད་རང་དང་པོ་ཉིད་ལ་བཀྲ་ཤིས་བདེ་ལེགས་མ་ལབ་སྔོན་ལ་མི་དེ་ལ་ཕར་དྲི་བ་དྲིས་བསྡད་མི། ཁྱོད་རང་བཙན་ཡིན། དབུ་མ་ཡིན་པས། ཁམས་པ་ཡིན་པས། དབུས་གཙང་ག་འདྲས་ག་བ་དྲི་བ་འགྲོ་གི་པས། རེད་བ། དེང་སང་ཕྱི་རྒྱལ་ལ་འདི་འདྲ་བྱེད་ཆོག་གི་ཡོད་མ་རེད། རེད་བ། དེ་འདྲ་མི་ཐུག་ཡོང་དུས་ག་ལ་ག་རེ་ནི་ཡོང་མི་དེ་ག་རེ་ནི་ཡིན་སྲིད་པ་རེད། བྱེ་མ། རྒྱ་གར་ནང་ལ་དེ་འདྲ་མང་པོ་ཡོང་གི་འདུག་ཆབ་སྲིད་ནང་མང་པོ་ཡོང་གི་རེད། དེ་འདྲའི་ཡང་ང་ཚོ་དང་པོ་ཁ་རྒྱག་པ་དེ་ཤེས་ཀྱི་ཡོད་མ་རེད། ངས་སྤེན་པ་ཚེ་རིང་དང་སྡིག་པ་ལ་ཐུག་ཆོག་གི་མ་རེད། ངས་ལབ་གི་མ་རེད། སྤེན་པ་ཚེ་རིང་གིས་ཁ་རྒྱག་པ་ཞེ་པོ་བཤད་ཡོང་གི་འདུག་དེ་དོན་ལ་གནས་དགོས་རེད། མིན་ན་དོན་ལ་གནས་ཀྱི་འདུག་མ་གནས་ཀྱི་མི་འདུག་ངས་འདི་ལབ་པ་ལས། ཁོ་རང་གིས་སྤེན་པ་ཚེ་རིང་གིས་ད་ལྟ་འདི་འོས་བསྡུ་གི་བསྒྲགས་གཏམ་ནང་ལ་ཡང་ཞེ་པོ་དགའ་18་ཅིག་བྱེད་ཀྱི་ཡིན་ད་ཞེ་པོ་བཤད་འདུག་བྱེད་ཁྱད་མི་འདུག་བ། མཐོང་སོང་། ཀླུ་མཁར་བྱམས་མཉམ་དུ་རྐུབ་བཀྱག་གཅིག་སྒང་ལ་བསྡད་ཀྱི་མེད། ཞེ་པོ་སྡུག་ཅག་རེད་ད་ཞེ་པོ་བཤད་ཡོད་ར། ད་ད་ལྟ་སོ་སོ་སྒང་ལ་བབས་དུས་སྐབས་ད་འཇམ་ཐིང་ངེ་ད་ཅིག་ད་སྤྱི་ཟླ་སང་ཉིན་ནི་ད་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་སྤྱི་འཐུས་རྣམ་པ་ཚོ་གིས་དྲི་བ་100%སླེབས་ཡོད་འདི་སྒང་ལ། སླེབས་དུས་ད་ག་ལ་ད་ཁྱེད་ངས་མཐོང་མ་སོང་། ངས་ཧ་གོ་མ་སོང་ལབ་ཀྱི་རེད། ངས་གིས་འདི་གྲ་སྒྲིག་བྱེད་མཁན་ས་གནས་དོན་གཅོད་ས་གནས་དོན་གཅོད་ལ་སྐད་ཆ་དྲིས་ཀྱིན་ལ་ལན་རག་ཡ་གང་ཡོད་མ་རེད་ད། དངོས་གནས་བྱས་ན་ད་དེའི་གོ་སྒྲིག་སུས་བྱས་གནས་ཚུལ་ཞིབ་ཚགས་པོ་རྩད་གཅོད་བྱེད་དགོས་ར། མི་དེ་ག་འདྲ་སེ་སླེབས་པ་རེད་ད། ད་འདི་བྱེད་ཀྱི་མ་རེད། ངས་སྐད་ཆ་ཡོད་མིན་པ་ཟེར་མཐོང་མ་སོང་། ཤེས་མ་སོང་། ངས་ཧ་མ་སོང་། ངས་ཧ་མ་གོ་དུ་བྱ་ཤེས་ཀྱི་རེད། སོ་སོ་སྒང་ལ་བབས་དུས་སྐབས་ལ་ཧ་གོ་མ་སོང་ཤེས་མ་སོང་ལབ་ཀྱི་ད། མིའི་སྒང་ལ་བབས་དུས་སྐབས་ལ་ད་མ་རེད་གཅིག་རེད་གཉིས་རེད་གསུམ་རེད་ཞེ་པོ་འགྲེལ་བཤད་རྒྱག་དུས་ངས་འདི་འགྲིག་གི་མི་འདུག་ལབ་པ་ལ་འདི་རེད། རེད་པ། བཀའ་ཟུར་རྒྱ་རི་སྒྲོལ་མ་དང་ཉང་རོང་དོན་གྲུབ་གཉིས་མ་རེད། ཨ་མི་རི་ཀར་ཐུག་རེད། ཁོ་རང་ཚོ་ཕ་ཡུལ་གཅིག་པ་རེད། ཐུག་རེད། ད་ལྟ་བཀའ་ཟུར་རྒྱ་རི་སྒྲོལ་མ་གིས་གསུངས་སོང་། ངས་ཕར་བསླབ་བྱ་རྒྱབ་པའི་ཞེ་པོ་ཕྱིན་གསུངས་སོང་། དེ་ཚོ་ལ་ཐུགས་རྗེ་ལེགས་པོ་ཡོད་མ་རེད། ད་ཐུག་ཤག་གཉིས་རེད། གཉིས་ག་ཚོད་འགྲེལ་བཤད་ད་ནང་ཚོ་དྲི་བ་བཏང་གི་འདུག་འཇམ་དབྱངས་ནོར་བུ་དང་ཕ་གིར་མི་དེ་ཐུག་རེད། འཇམ་དབྱངས་ནོར་བུ་ལ་ང་ཐུག་སོང་བཀྲ་ཤིས་བདེ་ལེགས་བཏང་ཡ་པར་རྒྱབ་མ་སོང་། དེ་འདི་ལ་ཡོད་མ་རེད། འགྲེལ་བཤད་འདི་ལ་ཡོད་མ་རེད། ད་ཁྱོད་ཐུག་ཤག་པར་རྒྱབ་མི་དེ་ཞེ་པོ་རེད་ཞེ་པོ་ལབ་འགྲོ་གོ། ལོ་འདི་ལ་འགྲོ་དེ་གོ། ད་ཀླུ་མཁར་བྱམས་ཀྱི་འགྲེལ་བཤད་ཚང་མ་རྒྱག་རེད། ངས་དེ་འདྲ་དེ་འདྲ་ཡིན་ཚིག་ཚང་མ་འགྲེལ་བཤད་རྒྱག་ད་དེ་ཡོད་མ་རེད། ད་མུ་མཐུད་ད་ཁྱོད་དགའ་དགུ་18་མི་སྤུས་སྐྱེ་དམན་ལ་དུང་འགྲོ་ཅིག་སྤུ་གུ་ལ་སྙིང་རྗེ་སྤུ་གུ་ལ་སྙིང་མ་རྗེ་སྐྱེ་དམན་ལ་སྙིང་མ་རྗེ་མོ་ཊ་ཆ་ཁོ་རང་སྙིང་རྗེ་ཡོང་འབབ་ཡོད་མ་རེད། མི་ཉམ་ཆུང་ཅིག་ཆབ་སྲིད་ཀྱི་ད་ལྟ་གྲུབ་ནས་ལྟ་གྲུབ་བརྟན་པོ་འཁྱེར་འགྲོ་མཁན་མི་ཅིག་རེད། ཀླུ་མཁར་བྱམས་འདྲ་བ་ན་ཁོ་རང་ཆབ་སྲིད་ཀྱི་ལྟ་གྲུབ་དཔེ་བརྟན་པོ་ལྡན་མི་ཅིག་རེད། གང་ལྟར་མ་འདིར་སྤྱིར་བཏང་གི་མི་སུ་དང་སུ་ཡིན་ན་ལྟ་བ་བརྟན་པོ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྟ་བ་བརྟན་པོ་མེད་ན་མི་རླུང་བུ་ནང་བཞིན་ཆགས་འགྲོ། ཕར་ཕར་དེད་དེ་ཚུར་ཚུར་དེད་དེ་ནི་ག་འདི་ཅིག་གསུངས་མ་ན་ཅི་ལ། རླུང་བུ་སོ་སོ་ནང་ལ་སླེབས་པ་དེ་ཡག་པོ་རེད། ཡིན་ནའི་རླུང་བུ་མར་འགྲོ་དུས་ག་སོ་སོ་རླུང་བུ་དེད་དེད་མ་འགྲོ་བ་ཞིག་དགོས་ལ་ར། སོ་སོ་དེ་ཚོ་ནི་སོ་སོ་ཡིན་ན་ཁ་སང་དེ་མཐོང་སོང་ནི་བསམ་སྟངས་ད་ཉི་མ་གཉིས་སྒུག་ཡིན་པ། ད་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་ཡིན་ད་ནམ་རྒྱུན་བཙན་བྱོལ་སྤྱི་ཚོགས་ནང་གོང་ས་མཆོག་ཞུ་ཡིན་ལ་ཡིན་ས་འོག་ད་ལྟ་རིགས་ཅིག་ཡོད་རེད། དེ་ཚོ་གི་ཅིག་བསམ་ཚུལ་འདྲ་བོ་དེ་འདྲ་དང་ཡི་གེ་འདྲ་བོ་དེ་འདྲ་དང་ཅིག་སླེབས་ཀྱི་རེད་བསམ་ཟེར། གྲགས་འགུལ་ཙམ་ཡང་མི་འདུག་ཨ། འགུལ་སྐྱོད་ཆེ་ཆེ་མི་འདུག་ཨ། ད་སྲིད་སྐྱོང་བློ་བཟང་སེང་གེ་སྔོན་མ་ཨ་རིའི་ཕོ་བྲང་དཀར་པོ་ལ་འགྲོ་དུས་ད་ག་ཚོད་བཤད་སོང་བས། དེ་ས་འོག་ད་ལྟ་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ཚོགས་འདུ་སོགས་འདྲ་མི་འདྲ་ག་ཚོད་བཤད་སོང་། ད་ལས་ཤོག་པའི་རྡ་རམ་ས་ལ་རིགས་ལ་ལས་ཤོག་ག་ཚོད་བཏང་སོང་། ད་དེ་རིང་ལས་ཤོག་མི་འདུག་ཨ། སོ་རྣམ་པ་ཚོ་ཡི་མང་ཚོགས་ཀྱིས་མཁྱེན་དགོས་པའི་འདིར་དང་ཁྱད་པར་འོ་འདིར་དང་། བློ་བཟང་སེང་གེ་གིས་ག་རེ་བྱས་པ་ཡིན་ན་སྡུག་ག་སྤེན་པ་ཚེ་རིང་གིས་ག་རེ་བྱས་པ་ནི་ཡག་ག་དེ་འདྲའི་གི་ལྟ་སྟངས་ཅིག་ང་ཚོ་སྤྱི་ཚོགས་ནང་གི་སྡེ་ཚན་རིགས་གཅིག་ལ་ཡོད་རེད། ད་དེ་འདི་རྣམ་པ་ཚོ་མཁྱེན་དགོས་པ་ད། རེད་བ། ང་ཚོ་སྤྱི་ཚོགས་ནང་གི་སྡེ་ཚན་རིགས་གཅིག་ལ་དེ་ཡོད་ད། རིགས་གཅིག་གིས་ག་རེ་བྱས་པ་ཡིན་ན་ཡག་པོ་ཤ་སྟག་རིགས་གཅིག་གིས་ག་རེ་བྱས་པ་ཡིན་ན་སྡུག་ཅག་སྲིད་སྐྱོང་བློ་བཟང་སེང་གེ་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་འཛུགས་སྐྲུན་དེ་ཡར་རྒྱས་བཏང་བོད་མི་རིགས་ཀྱི་བཀོད་པ་ཡོད་པའི་འཛུགས་སྐྲུན་དེ་ནི་བཟོས་པ་ཡིན་ན་ཡང་སྡུག་ཅག་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན། སྲིད་སྐྱོང་བློ་བཟང་སེང་གེས་དཀའ་ལས་བརྒྱབ་ནས་ཨ་མི་རི་ཀའི་རོགས་ཚོགས་ག་ཚོད་བྱུང་བ་ཡིན་ན་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཁོ་རང་གིས་འཇོན་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་ཀོ་རོ་ན་ན་ཚ་དུས་ཚོད་ཞེད་སྣང་ཚ་པོ་དེ་འདྲས་ལ་ཨ་རིར་ཐེངས་མ་གཉིས་གསུམ་དེ་འདྲས་ཕེབས་བྱས་དཀའ་ལས་བརྒྱབ་ཡོད་དེ་ནི་དེ་ཚོ་ཁྱད་དགོས་ཀྱི་ཡོད་མ་རེད་ཟེར་ལབ་ཀྱི་རེད། ད་མི་ཁ་ཤས་དེང་སང་ཁེ་གོ་བྱེད་དགོས་མ་རེད་ད། གཞིས་ཆགས་ཁག་ལ་སྐོར་ར་འགྲོ་རྒྱ་བློ་བཟང་སེང་གེ་ས་པེ་ཤག་དེ་གི་དེ་གཏོར་ཡོང་འབབ་གསར་པ་བཟོ་ཡས་ཁེ་ཡོད་མ་རེད་ད། ད་དེ་ཞེ་པོ་རེད་ལབ་དགོས་རེད་ད། གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་སྔ་མ་ཡོད་རེད། ད་ལྟ་ཡོད་རེད། ཡོད་རེད་བ། ད་ཁོ་རང་ཚོ་བཤད་སྟངས་བྱས་པ་ན་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་སྔོན་མ་ལ་ད་ལྟ་མང་ང་ཡོད་དགོས་བཟོ་ཅིག་རེད། ད་ལྟ་དབུ་མའི་ལམ་གྱི་རྒྱལ་སྲས་སླེབས་བསྡད་པ་རེད་གི་རེད་བ། བློ་བཟང་སེང་གེ་དབུ་མའི་ལམ་རྒྱལ་སྲས་མ་རེད་བ། ཡིན་ནའི་སྔ་མ་ལས་ད་གནས་སྟངས་ད་ལྟ་སྐྱོ་བ་རེད་དོ། ངས་ཁ་སང་གོང་དུ་ཞུ་བ་ཡིན་པ། ལས་བྱེད་མང་པོ་ཅིག་ལ་གླ་ཕོགས་རག་གི་ཡོད་མ་རེད་ལབ་ཞེས་གནས་སྟངས་ཅིག་ངས་ཞུས་སོང་། འདི་ཚོ་རྣམ་པ་ཚོ་གནས་སྟངས་ལྟ་དགོས་གོ། ད་གནས་སྟངས་རོ། ཐག་སོ་སོ་ཆོད་རེད། ངས་ང་ཐག་གཅོད་གལ་བྱེད་དགོས་མ། ང་རང་གི་བསམ་པ་དེ་རྣམ་པ་ཚོ་ལ་ཞུ་དགོས། རྣམ་པ་ཚོ་སོ་སོ་ངོས་ནས་ཐག་གཅོད་བྱེད་དང་ག་འདྲ་ག་འདྲ་རེད། ག་འདྲ་ག་འདྲ་མ་རེད་ཤག་རོ། རོ། རོ། ཨ་ནི་རིགས་གཅིག་གིས་ད་ལྟ་ཡིན་པ་ད། ཁ་སང་རྡ་རམ་ས་ལ་ལ་ད་གྲོས་ཚོགས་གཏོར་བཤིག་གི་ཚོགས་འདུ་ཚོགས་དགོས་པ་རེད། བྱས་ཙང་བཤད་མཁན་ཁྱད་མི་འདུག་བ། བྱས་ཙང་ད་མི་ཆེ་ཡ་ཚོ་གི་བཤད་མཁན་ཁྱད་མི་འདུག་བ། ད་འདི་ཞེ་པོ་རེད་ལབ་འགྲོ་བསྡད་ཀྱི་འདུག་བ། འབྲས་བུ་ཐོན་ཡ་མེད་པ་ནི་ང་ཚོས་གསལ་བོ་ར། གྲོས་ཚོགས་ག་འདྲས་གཏོར་བཤིག་དང་ད་ལྟ་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ཡག་པོ་ཤོས་ཤིག་བསྒྲིགས་བཞག་ཡོད་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་ཡིན་པ་ན་ཆོལ་ཁ་གསུམ་གྱི་གྲངས་ཀ་མཉམ་པ། ཆོལ་ཁ་ཡིན་ན་གྲངས་ཀ་མཉམ་པ། ཆོས་བརྒྱུད་ཡིན་ན་གྲངས་ཀ་མཉམ་པ། ད་ང་རང་གིས་ངས་ག་རེ་བསམ་གྱི་ཡོད་ན་དངོས་གནས་ང་ཚོ་གྲོས་ཚོགས་འགྱུར་བ་ཞིག་བཏང་དགོས་ན་ག་རེ་འགྱུར་བ་བཏང་དགོས་ན་ཆོལ་ཁ་གི་སྤྱི་འཐུས་ཀྱི་གྲངས་ཀ་དེ་ང་ཚོ་ཉུང་བཏང་དགོས་འདུག་དྲང་པོ་ཞུས་ན་འདི་ར། ཆོལ་ཁའི་སྤྱི་འཐུས་གྲངས་ཀ་དེ་ཉུང་བཏང་བྱས་འདིའི་གི་ཚབ་དེ་ལ་ང་ཚོ་ཨ་རི་དང་བྱང་ཨ་རི་དང་ཡུ་རོབ་དེ་བ་སྤྱི་འཐུས་མང་སྤར་དགོས་ཀྱི་ཡོད་རེད། ད་སྤར་ཡ་དེ་འདི་རེད། ཁེ་ན་ཌ་འགྲོ་བས་ན་ཊོ་རོན་ཊོ་ཁོ་རང་ལ་བོད་པ་ཁྲི་གཅིག་མ་ཟིན་ཙམ་ཡོད། དེ་ལ་སྤྱི་འཐུས་གཅིག་ད་ངེས་པར་དུ་དགོས་ཀྱི་ཡོད་རེད། ནིའུ་ཡོག་གཅིག་པོ་ལ་བོད་པ་ཁྲི་གཅིག་ཡོད་ལབ་པ་དེ་ལ་སྤྱི་འཐུས་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ནིའུ་ཡོག་དང་ཊོ་རོན་ཊོ་ཁོ་རང་ལ་སྤྱི་འཐུས་གཉིས་དགོས་ཀྱི་ཡོད་རེད། གང་ལྟར་མ་ལྟར་ཨ་ནི་ཁེ་ན་ཌ་ས་ཆ་གཞན་པ་ལ་བསྡོམས་ནས་སྤྱི་འཐུས་གཅིག་སོང་ཁེ་ན་ཌ་ལ་སྤྱི་འཐུས་གཉིས་དགོས་ཀྱི་ཡོད་རེད། ཨ་རི་འདྲ་བོ་ན་ནིའུ་ཡོག་ལ་གཅིག་དགོས་ཀྱི་ཡོད་རེད། མི་ནི་སོ་ཊ་ལ་སྤྱི་འཐུས་གཅིག་དགོས་རེད། དེ་ནས་ཀ་ལི་ཧྥོར་ནི་ཡ་དང་དེ་བ་ཡང་ས་ཆ་ཆུང་བ་དེ་འདྲ་དེ་ཚོ་བསྡོམས་ནས་ཡང་སྤྱི་འཐུས་གཅིག་དགོས་ཀྱི་ཡོད་རེད། དེ་སྔ་ནས་ཡུ་རོབ་འདྲ་བོ་ཆ་མཚོན་པ་ན་པེ་རིས་ཁོ་རང་ལ་སྤྱི་འཐུས་གཅིག་དགོས་རེད། པེ་རིས་ཁོ་རང་ལ་བོད་པ་ཁྲི་གཅིག་ལྷག་ཙམ་སླེབས་ཡོད་རེད། དེ་ནས་སྦེལ་ཇམ་ལ་གཅིག་དགོས་རེད། པེ་རིས། སྦེལ་ཇམ། སུད་སི་ལ་གཅིག་དགོས། དེ་གསུམ་ལ་སྤྱི་འཐུས་རེ་རེ་ངེས་པར་དུ་དགོས་རེད། ད་དེ་ནས་མར་ཨི་ཊ་ལི་དང་འཇར་མ་ནི་དང་ཨིང་ལན་ཚོ་ཡང་ཁོ་རང་ཚོ་མི་གྲངས་ཀ་བརྒྱབ་བྱས་ཡང་སྤྱི་འཐུས་གཅིག་བཟོ་དགོས། སོང་ན་སྤྱི་འཐུས་གྲངས་ཀ་དངོས་གནས་སྤར་ས་དེ་ག་པར་སྤར་དགོས་ལབ་ན་ཡུ་རོབ་དང་ཨ་རིར་སྤར་དགོས་རེད་པ་རེད། ཉུང་བཏང་ས་ག་ནས་བཏང་བ་ན་ཆོལ་ཁའི་སྤྱི་འཐུས་ནས་མར་ཉུང་བཏང་དགོས། ང་ཚོ་ཆོལ་ཁའི་སྤྱི་འཐུས་མང་པོ་དགོས་ཡ་ཡོད་མ་རེད། རེད་བ། ཆོས་བརྒྱུད་ལ་རྐང་གཉིས་མ་ཡོད་ཁོ་རང་མ་སྤྱི་འཐུས་མང་པོ་དེ་འདྲ་ཁྱེད་ཡོད་མ་རེད། ཆོས་བརྒྱུད་རེ་རེ་ལ་རྐང་གཉིས་གཉིས་མ་ཡོད་མ་རེད། ཆོལ་ཁ་རེ་རེ་ལ་10་10་ཡོད་ར་ནི། 10་དེ་འདྲ་ག་ཅིག་དགོས་ང་ཚོ་དེ་འདྲ། དངོས་གནས་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ཅིག་འགྱུར་བ་རེ་ཞིག་བཏང་དགོས་ན་འོ་དེ་འགྱུར་བ་བཏང་དགོས་བཏང་ཡ་དེ་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་ཉུང་བཏང་དགོས་ཁྱད་ཡོད་མ། ད་ལྟ་དགེ་ལུགས་པ་ལ་གཉིས་མ་ཡོད་མ། དགེ་ལུགས་པ་གྲངས་ཀ་མང་པོ་རེད། ཡིན་ན་ཆོས་བརྒྱུད་སྤྱི་འཐུས་གཉིས་མ་ཡོད་མ་རེད། སོང་ཙང་ཆོས་བརྒྱུད་ཚང་མ་རང་འཇགས་བཞག་ཡ་རེད། དེ་ཞེ་པོ་ཞེ་པོ་འགྱུར་བ་བཏང་ཡ་དེ་འདྲ་ཁྱད་ཡོད་མ། དངོས་གནས་སོ་སོ་བསམ་བློ་ཡག་པོ་འཁོར་གྱི་ཡོད་ན། སྲིད་སྐྱོང་ལ་སྤེན་པ་ཚེ་རིང་ད་ལྟ་སྤེན་པ་ཚེ་རིང་སླེབས་བསྡད་ཡོད་མ་གཏོགས་མ་འོངས་པ་ལ་སྤེན་པ་ཚེ་རིང་ཁ་ཤས་ཤིག་པ་སྲིད་སྐྱོང་བསྡད་ཡ་མ་རེད་བ་ནི། རྗེས་མ་མི་གཞན་པ་ཞིག་སླེབས་ཀྱི་རེད། དེ་སླེབས་དུས་ག་རེ་བྱེད་ཡ་མེད། སྤེན་པ་ཚེ་རིང་ལ་བཙིར་གྱི་འདུག་ལབ་ནས་ཆོས་བརྒྱུད་སྤྱི་འཐུས་ཞེ་པོ་ལབ་དེ་ནི་ཁོ་ཨ་འགྲིག་གི་མ་རེད་བ། དེ་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཆོས་བརྒྱུད་རྗེས་མ་ཁོ་རང་ཚོ་གི་གྲོས་གཞི་འདྲ་བོ་ཞིག་སྤྱི་འཐུས་གྲོས་ཚོགས་ནས་སླེབས་པ་ཡིན་ན་སུས་ཡར་རྒྱག་གི་རེད་བསམ་བློ་བཏང་དགོས་ར། ཁ་ཚ་དགོས་གཏུགས་ཀྱིས་ང་ཚོ་བྱེད་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཨ་རིའི་སྤྱི་འཐུས་ཡུ་རོབ་སྤྱི་འཐུས་དེ་མང་བཏང་དགོས་ཡ་དེ་ཁ་ཚ་དགོས་གཏུགས་རེད། ཨ་ནི་གཞིས་ཆགས་ཁག་དེ་བ་ལ་སྤྱི་འཐུས་རེ་རེ་བཞག་དགོས་ཐུག་གི་རེད་བསམ། ད་ལྟ་ང་ཚོ་ཆོལ་ཁ་སྤྱི་ཡོངས་ཀྱི་སྤྱི་འཐུས་མ་གཏོགས་གཞིས་ཆགས་ལ་སྤྱི་འཐུས་གང་ཡོད་མ་རེད་བ། འོ་ན་བྱས་ན་སྦེ་ལ་ཀོ་པེ་རྒྱ་ཆེ་མ་སྦེ་ལ་ཀོ་པེ་ཁོ་རང་སྤྱི་འཐུས་གཅིག་དགོས་ཀྱི་ཡོད་རེད། སྦེ་ལ་ཀོ་པེ་ཀོ་ལེ་གྷལ་ཧུན་སུར་གཞིས་ཆགས་ཆེན་པོ་རེད་འདུག་སྤྱི་འཐུས་རེ་རེ་དགོས་རེད། སོང་ཙང་ཆོལ་ཁའི་སྤྱི་འཐུས་ནས་གཉིས་གཉིས་འགྱུར་བ་བཏང་ན་གསུམ་གསུམ་ཉུང་བཏང་ན་གཉིས་གཉིས་ཉུང་བཏང་ན་གསུམ་གསུམ་ཉུང་བཏང་ན་གང་ལྟར། ད་ག་ནང་བཞིན་དངོས་གནས་འགྱུར་བ་བཏང་དགོས་ན་ང་ཚོ་དབུས་གཙང་སྤྱི་འཐུས་ནས་ལ་ལྔ་ལྔ་བཟོ་དགོས། མངའ་རིས་ནས་ལྔ་དབུས་གཙང་ལྔ་བཟོ་དགོས། བཟོ་དགོས་དེ་ཚོ་རེད་ད། བཟོ་དགོས་ན་ཟེར་དགོས་རེད་ད། ང་ཚོ་མངའ་རིས་མི་དེ་ག་ཚང་པོ་ཡིན་པ་ཡིན་ན་ག་དུས་ཡིན་ན་ང་ཚོ་སྤྱི་འཐུས་ནང་ལ་མངའ་རིས་མི་དེ་ཞེ་དྲག་སླེབས་རོགས་སླེབས་ཐུབ་ཀྱི་མི་འདུག་གྲངས་ཀ་དཔེ་སླེབས་ཐུབ་ཀྱི་མི་འདུག་མངའ་རིས་དང་དབུས་གཙང་དེ་ག་དེ་ལྔ་ལྔ་འདྲ་བོ་བཟོ་དགོས། ཁོ་རང་ཚོ་ནང་ཁུལ་ལ་ཁོ་རང་སོ་སོ་སོ་ཡིན་ལབ་དགོས་རེད། མངའ་རིས་ཁོ་རང་ཚོ་ཡིན་ལབ་འགྲོ་དེ་ད། སོང་ཙང་འོ་འདི་འདྲ་ཞིག་རེད་རྣམ་པ་ཚོ་ར། སོང་ཙང་ངས་ཀྱི་ད་དེ་རིང་འདི་ཐད་གཏོང་འདི་རྣམ་པ་ཚོ་མང་པོ་འགྲོ་ཆགས་སོང་ར། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྐོར་དམིགས་བསལ་གྱི་དེ་རིང་མི་གཅིག་ང་ལ་ཞིག་ཁྱེད་རང་དགོས་ཟེར་ན་སྤེན་པ་ཚེ་རིང་གིས་ཁྱེད་རང་ཁ་ལ་ཉན་ལེ་མ་རེད་ཡེ་ཤེས་རྒྱལ་བ་ཟེར། ང་སྤེན་པ་ཚེ་རིང་གིས་ངའི་ཁ་ལ་ཉན་གྱི་རེད་ཟེར་རྩ་བ་ཡིན་ན་ཤེས་ཀྱི་མེད་ད། སྤྱི་འཐུས་མང་པོ་དགོས་མི་དགོས་ཚང་མ་གྲོས་ཚོགས་ཀྱིས་བཟོས་སྐོར་མ་གཏོགས་སྤེན་པ་ཚེ་རིང་བྱེད་མདོག་ཁ་ཡོང་སྤེན་པ་ཚེ་རིང་ཧ་ལས་ན་གྲོས་གཞི་གྲོས་འཆར་འདྲ་བོ་སྟོན་མདོག་ཁ་མ་གཏོགས་ཐག་སྤྱི་འཐུས་རྣམ་པ་ཚོས་བཅད་ཀྱི་རེད་མ་གཏོགས་སྤེན་པ་ཚེ་རིང་བཅད་ཀྱི་མ། ངས་སྐད་ཆ་བཤད་ཡས་དེ་སྤེན་པ་ཚེ་རིང་ཉན་གྱི་རེད་ཟེར་ན་རྩ་བ་ཡིན་བཤད་ཀྱི་ཡོད་མ། ངས་བཤད་ཡས་རྒྱ་ཆེ་མང་ཚོགས་ཀྱི་ཀླད་པ་ནང་ལ་ཡོང་རོགས་བྱེད་ན་བསམ་གྱི་ཡོད་རེད་ཡ། མང་ཚོགས་ཟེར་ནས་མང་པོར་ངས་སྐད་ཆ་གཅིག་བཤད་ཀྱི་རེད་ན་མང་ཚོགས་100་ཡིན་དུས་མང་ཚོགས་100་གིས་འདི་ག་ད་དུང་སྣོན་པ་བརྒྱབ་ནས་སོ་སོ་བསམ་བློ་མི་འདྲ་མི་འདྲ་སླེབས་ཡོང་གི་རེད། དོན་དག་རྡོག་རྡོག་ཞུས་ན་འདུག་བྱས་པ་ཡིན་ན་མི་མང་ང་དེ་ཡིས་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ལ་དོ་སྣང་ཅིག་ཡོང་རོགས་བྱས་ན་ངེད་ཀྱི་ཀུན་སློང་གཙོ་བོ་དེ་རེད། ད་དེར་མ་གཏོགས་ ངའི་སྐད་ཆ་བཤད་ན་ང་ལ་འོས་ཤོག་བླུག་ཡས་དེ་མ་རེད། ངའི་སྐད་ཆ་བཤད་པ་དེ་ལ་དེ་ནས་རྣམ་པ་ཚོ་ང་ལ་རོགས་པ་རོགས་བྱེད་རོགས། ངས་དེ་ལབ་ཀྱི་ཡོད་མ་རེད་ད། ང་ལ་རོགས་པ་བྱེད་མོ། ངའི་ནང་མི་ལ་རོགས་པ་བྱེད། སུ་གང་རོགས་པ་བྱེད་དགོས་གལ་ཡོད་མ་ཡིན་ན། ངས་སོ་སོ་གདོང་པ་སྟོན་ཏེ་སྙིང་སྟོབས་ཆེན་པོ་ལབ་རེད། ང་ཚོ་བློ་ཁོག་ཆེན་པོའི་ཐོག་ནས་སྐད་ཆ་བཤད་དེ་དེ་གཙོ་བོ་དེ་བོད་པ་ཡོད་དོ་ཅོག་གིས་སོ་སོའི་གནས་སྟངས་དེ་ངོ་ཤེས་པའི་ཐོག་ནས་ཡ། དེ་ལ་སོ་སོའི་ལག་ལེན་ག་རེ་བསྟར་དགོས་སུ་བསམ་དང་། ངས་འདི་བཤད་དགོས་མ་གཏོགས་གཞན་པ། ངས་འདི་བཤད་ནས་སྤེན་པ་ཚེ་རིང་ངའི་ཁ་ལ་ཉན་རོགས་བྱས་ན་བསམ་བསམ་བྱས་ད། རྡ་རམ་ས་ལ་གི་ཡིན་ན་ཡ་ད་ཅིག་ས་འོག་དར་ཐག་ཡིན་པ་ཡིན་ན་རེད། ད་སུ་ཡིན་ནའི་ངའི་ཁ་ལ་ཉན་རོགས་བྱས་ན་ད་ལྟ་བར་དུ་བསམ་མྱོང་མེད་ལ་ཉན་དགོས་ཡ་མེད་ཅེས་ཞུ་བསྡད་ཡོད། ད་ག་ངས་འདི་རེད། ངས་ད་གིན་གོང་དུ་ཞུ་བ་ནི་ང་ཚོས་ལས་ཀ་ག་རེ་བྱེད་པ་དེ་དམིགས་ཡུལ་དེ་ང་ཚོ་ཧ་གོ་དགོས། ད་དཔེར་ན་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ལྷག་དཀར་སྲུང་བརྩི་བྱེད་པའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། ལྷག་དཀར་དེ་ཡི་བརྒྱུད་ནས་ང་ཚོ་བོད་པའི་རིག་གཞུང་གི་བསམ་བློ་ཅིག་བོད་པ་ནང་སླེབས་དང་། བོད་པའི་ཆས་གོས། བོད་པའི་ཆས་གོས་ལ་དགའ་ཞེན་ཡོང་ཡས། བོད་པའི་གཞས་ལ་དགའ་ཞེན་ཡོང་ཡས། དེ་ཡི་བརྒྱུད་ནས་བོད་པ་ཡིན་པའི་བསམ་པའི་བསམ་པ་དེ་ཡར་རྒྱས་འགྲོ་ཡས་དང་བརྟན་པོ་ཆགས་ཡས་དང་། བོད་པའི་འདུ་ཤེས་མ་བརླག་ཡས། ཨ་ནི་བོད་པའི་སྐད་རེད། བོད་པའི་ཡི་གེ་རེད། བོད་གཞས་ཉན་པའི་ཐོག་ནས། བོད་གཞས་ཉན་པ་ཡིན་ན་བོད་གཞས་ཀློག་གི་ར། བོད་གཞས་ཀློག་ཡིན་དུས་བོད་གཞས་ཉན་རྒྱུ་བོད་ཡིག་སྒང་ཀློག་ཡས་རོ། ཨ་ནི་བོད་ཡིག་ཀློག་ཤེས་ཀྱི་རེད། བོད་ཡིག་བྲིས་ཡས་ལ་དགའ་གི་རེད། གཞས་བྲིས་དགོས་རོ། ག་ལེ་ག་ལེ་གཞས་བྲིས་ཡས་ལ་དགའ་བའི་ཐོག་ནས་བོད་ཡིག་བྲིས་ཡས་ལ་དགའ་ཡས། བོད་གཞས་ཀློག་ཡས་ལ་དགའ་བའི་ཐོག་ནས་བོད་ཡིག་ཀློག་ཡས་ལ་དགའ་བོ་ཆགས་ཡས། འདུག་སེ་བྱས་པའི་ཐོག་ནས་སོ་སོ་བོད་ལ་དགའ་ཡས། བོད་ཀྱི་རིག་གཞུང་ལ་དགའ་ཡས། འདུག་སེ་ཡོང་ཡས་ལྷག་དཀར་གྱི་དམིགས་ཡུལ་དེ་རེད། ངས་ད་གིན་གོང་དུ་ཞུས་སོང་། དེ་མ་གཏོགས་ལྷག་དཀར་གྱི་བཙུགས་པའི་ལྷག་དཀར་ནི་ཁམས་པ་ལ་དགའ་ཡས་དང་། ཁམས་གཞས་ལ་དགའ་ཡས་དང་། ཁམས་པ་མི་ལ་དགའ་ཡས་དང་། དེ་འདྲའི་ཁམས་པ་ལུང་པ་ལ་དགའ་ཡས་དེ་འདྲ་ཁྱད་མ་རེད། དེ་ཚོ་ད་བུ་ཚོ་དོགས་པའི་བསམ་བློ་བཏང་ཡས་རེད་ཅེས་དེ་འདྲ་འཁོར་བསྡད་ཀྱི་འདུག་དེ་ག་ནང་བཞིན་ངའི་གི་སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་བཤད་དེ་ང་ལ་དགའ་ཟེར་ལབ་ཀྱི་ཡོད་མ། ངའི་སྐད་ཆ་བཤད་པའི་དེ་གི་རྣམ་པ་ཚོའི་གི་ཀླད་པ་ནང་ལོགས་ལ་ཡ། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་། ངས་རྒྱལ་རབས་དང་ལོ་རྒྱུས་དང་སྙན་ངག་དང་དེ་ཚོ་ཚིག་གཅིག་གིས་ངས་ཤེས་ཀྱི་མེད་དང་། ང་རང་ཡང་ཤེས་ཀྱི་མེད། ངས་རྣམ་པ་ཚོ་ལ་ཞུ་གི་མེད། གོ་ཨ་གོ། ངས་ག་རེ་བཤད་དགོས་ཞུ་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འཐུས་ཤོར་དེ་འདྲ་ཞིག་འགྲོ་གི་འདུག་དེ་འདྲ་ཞིག་འགྲོ་གི་འདུག་དེ་རྣམ་པ་ཚོ་ཞུས་པའི་ཐོག་རྣམ་པ་ཚོའི་ངོས་ནས་མཁྱེན་རྟོགས་ཡོང་ཡས། ཨ་ནི་རྣམ་པ་ཚོ་སོ་སོ་སོ་གི་མཐུན་རྐྱེན་ག་རེ་ཡོད་པ་འདི་ལ་ཕར་ཉམས་ཞིབ་བྱས་ཕན་ཐོགས་ཡོང་གི་རེད། ད་གང་ལྟར་འདི་ལ། མ་གཏོགས་ང་སུ་གང་ལ་ནག་པོ་བཟོ་ཡས་དམིགས་ཡུལ་མེད། ད་ང་སྤེན་པ་ཚེ་རིང་ཚོས་སྡུག་ཅག་ལབ་འདོད་གལ་མེད། རྣམ་པ་ཚོ་ངས་སྡུག་ཅག་ལབ་ཡ་མ་མྱོང་རོ། ན་ཁོ་རང་གིས་བཤད་བཞག་པ་དེ་འདྲ་ཅིག་བཤད་བཞག་ད་དེ་འདྲ་ཅིག་བྱེད་ཀྱི་འདུག་འདུག་བྱས་པ་ཏག་ཏག་བསྡད་ཀྱི་མི་འདུག་ངས་ལབ་ཀྱི་ཡོད་མ་གཏོགས། ངས་སྤེན་པ་ཚེ་རིང་ལ་སྡུག་ག་ལབ་མ་མྱོང་། ཐོགས་མེད་ལ་ཡང་སྡུག་ག་སུ་གང་སྡུག་ག་ལབ་མ་མྱོང་ད། དེང་སང་དྲ་རྒྱ་ནང་འདུག་སྤྱི་ཚོགས་དྲ་རྒྱ་ནང་ཁ་ཤས་ཁ་ག་འདྲ་ཚ་བོ་འདུག་ཁ་ཤས་བུ་ཡོད་རེད། བུ་མོ་ཁ་ཤས་སྤུ་གུ་ཨ་མ་དེ་འདྲ་འདུག་སྤུ་གུ་ཨ་མ་ཁ་ཤས་བུ་མོ་ལོ་ཡག་སོང་། ལོ་40་50་སླེབས་འདུག་ཁ་ག་འདྲ་ཚ་བོ་བཤད་ཀྱི་འདུག་གྲྭ་པ་ལ་ཚ་བོ་བཤད་ཀྱི་འདུག་མི་སྐྱ་ལ་ཚ་བོ་བཤད་ཀྱི་འདུག་ཤི་ན་དགའ་རེད་ལབ་ཡ་འདྲ་བོ། བོད་པ་ཅིག་གིས་བོད་པ་ལ་ཁྱོད་ཤི་ན་དགའ་རེད་ལབ་ཡ་དེ་འདྲ་ཡོད་རེད་པས་ད། དེ་འདྲ་ལབ་མཁན་དེ་འདྲ་འདུག་བ། རྣམ་པ་ཚོ་དོ་སྣང་བྱེད་དང་འདུག་བ་ཚོ། ཨ་ནི་རྣམ་པ་ཚོ་སྔོན་མ་གཟིགས་སོང་། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལ་མགོ་ལ་བཅིངས་པ་བཏང་གིན་ལབ་དགོས་ད་འདི། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལ་བུད་མེད་ཅིག་ནམ་རྒྱུན་ང་ཚོའི་རིག་གཞུང་ནང་ལ་དགེ་འདུན་པའི་རྩ་ལ་བུ་མོ་དེ་ཚོ་དུག་ལོག་ཡིན་ན་པའི་དུག་ལོག་ག་ལ་བ་ཚུལ་དང་མཐུན་པ་གྱོན། འདྲ་མིན་ལ་མ་གྱོན། ང་ཚོ་འདི་ག་ཕ་མའི་བསླབ་བྱ་རྒྱག་གོ་ར། དགོན་པ་ཚོ་མཆོད་མཇལ་འགྲོ་དུས་ག་ལ་དུག་ལོག་ཡག་པོ་གྱོན་རོགས་གྱོན། དུག་ལོག་ཁྲ་ཁྲ་སིང་སིང་མ་གྱོན། ཚུལ་དང་མ་མཐུན་པའི་ཆགས་འགྲོ་གི་རེད་ཟེར་ནམ་རྒྱུན་ལབ་གོ་ར། ད་དེང་སང་ཚད་ལས་བརྒལ་བྱས་ད་མགོ་ལ་བཅིངས་པ་བཏང་གིན་ལབ་པ་བུད་མེད་ཅིག་ག་བ་ལས་ཟེར་རྣམ་པ་ཚོ། བསམ་བློའི་ཡུལ་ནས་འཁོར་ཐུབ་ཀྱི་འདུག་བསམ་བློའི་འཆར་སྣང་ནས་སླེབས་ཐུབ་ཀྱི་འདུག་ང་ཚོ་འདི་ནས་སླེབས་འཁོར་ཐུབ་ཀྱི་མི་འདུག་ད་ར། ད་དེ་འདྲའི་ཚད་ལས་བརྒལ་འགྲོ་གི་འདུག་དེ་ཚོ་ཚང་མ་བུ་མོ་ཅིག་རེད་ད། དེ་བུ་མོ་ནི་རྗེས་མ་ཅིག་ཅིག་ཅིག་ད་ལྟ་སྤུ་གུ་ཨ་མ་ཡིན་སྲིད་པ་ཉན་ཐང་མེད་ལ། ཅིག་ཅིག་ན་སྤུ་གུ་ཨ་མ་ཆགས་ལ་ཉེ་བ་ཡིན་སྲིད། མ་འོངས་པ་ན་སྤུ་གུ་ཨ་མ་ཆགས་ཡིན་སྲིད་པ། སྤུ་གུ་ཨ་མ་ཆགས་དུས་བསླབ་བྱ་ག་རེ་རྒྱག་འགྲོ་ཡིན་ཚོ། དེ་ཚོ་ལབ་དགོས་ར། རྒན་པ་ལ་གུས་ཞབས་བྱེད་དགོས་རེད། ཆུང་བ་ལ་བྱམས་སྐྱོང་བྱེད་དགོས་རེད། ནི་དགེ་འདུན་པ་ལ་གུས་ཞབས་བྱེད་དགོས་རེད། སངས་རྒྱས་ཀྱི་ན་བཟའ་གུས་ཞབས་ལ་ག་འདྲ་ལབ་ག་འགྲོ་གི་པས། སོ་སོ་གི་སྤུ་གུ་བླ་མའི་མགོ་ལ་བཅིངས་པ་བཏང་གིན་ལབ་ཚར་བ། སྤུ་གུ་ག་འདྲ་ལབ་ག་འགྲོ་གི་པས། ངས་བུ་མོ་དེ་ལ་ཁ་བཏང་གི་མེད་དེ། ཁོང་བསམ་གནང་དང་རོགས། དྲང་པོ་བཤད་ན། རོགས་བསམ་ན་ད་ལྟ་སྤྱི་ཚོགས་དྲ་རྒྱ་ན་ཁ་ཤས་འདུག་ག་དེ་སྡུག་ཅག་ལ་འགྲོ་བསྡད་ཀྱི་འདུག་བུ་མོ་ཁ་ཤས་འདུག་ཚེ་ལ་ཉི་མ་ཡོད་བ། བློ་བཟང་སེང་གེ་ཁ་ནས་ཁྲག་སྐྱུག་པ་ཤོར་ལབ་ཡ་དེ་འདྲ་བུ་མོ་དེ་འདྲ་ཨ་ཅག་ལགས་དེ་འདྲ་ཡོད་བ། ག་འདྲས་ལབ་ཐུབ་བ། དེ་ཚོ་བུ་མེད་དང་བུད་མེད། བུད་མེད་ཟེར་ན་བྱམས་དང་སྙིང་རྗེ་གི་བསམ་བློ་ཡོད་རྒྱུ་ཞིག་རེད་འོ། རྒྱལ་བ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་གསུངས་དང་། གོང་ས་སྐྱབས་མགོན་ཆེན་པོ་ཆེ་བྱམས་བརྩེ་གི་དགེ་རྒན་ཐོག་མ་ཨ་མ་ལགས་ཡིན་གསུང་གི་འདུག་བ། རེད་བ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་མ་ལགས་དེ་བྱམས་བརྩེ་གི་ཨ་མ་ལགས་དང་བྱམས་བརྩེ་གི་བདག་པོ་ཡིན་ན། དེ་བུ་མོ་ཚོ་ག་རེ་ཆགས་རེད། དེ་སྲིད་སྐྱོང་བློ་བཟང་སེང་གེ་ཁ་ནས་ཁྲག་སྐྱུག་པ་ཤོར། གནམ་གྲུ་སྒང་ནས་མར་ཚ་བ་ཤོར་ལ་ད། དེ་ང་ཚོ་འགྲོ་བ་ན་ཁ་སང་སྤོག་ར་ལ་གནམ་གྲུ་ཅིག་ལ་མི་70་གྲོངས་སོང་། མི་དེ་ཚོ་ང་དང་ཁྱད་འབྲེལ་བ་མེད་ད། ཡིན་ན་ང་སེམས་པ་ཚ་ལན་རྒྱག་གི་འདུག་དཀོན་མཆོག་རྫུན་མེད་ད། དེ་འདྲ་ཤི་ལ་ཨ་བསམ་གི་འདུག་དེ་ན་ལོ་ཆུང་ཆུང་ག་ཚོད་འདུག་སྤུ་གུ་དམར་འབྱར་དེ་འདྲ་འདུག་ཁ་ཤས་གནམ་གྲུ་བཏང་མཁན་གཅིག་དང་སྙིང་རྗེ། ཁོ་རང་མོ་རང་གི་ཁྱོ་ག་དེ་གནམ་གྲུ་ནང་གྲོངས་འདུག་ཉི་མ། ཁྱོ་ག་དེ་གནམ་གྲུ་བསྡམས་ནས་གྲོངས་ཤག་ཅ་ལག་མོ་རང་གནམ་གྲུ་བཏང་། མོ་རང་ཁ་སང་གནམ་གྲུ་ནང་གྲོངས་འདུག་ ད་དེ་ཚོ་ག་ལ་བ་ལས་ལ་ག་ལ་བ། དེ་ཚོ་བསམ་བློ་འཁོར་དུས་ག་ལ། དེ་འདྲའི་བསམ་གི་འདུག་སེམས་པ་ཚ་ལངས་རྒྱབ་གི་འདུག་ང་ཚོ་འགྲོ་ཡིན་ན། ཡིན་ན་ང་ཚོ་བོད་པ་བུ་མོ་རིགས་གཅིག་དེ་འདྲས་དང་བློ་ཁོག་ད་བློ་ཁོག་ལངས་མ་རེད་ཚོ། ཤི་བ་ཤོག་གནམ་གྲུ་བརྡབས་ནས་ཁ་ནས་ཁྲག་སྐྱུག་པ་ཤོག་ཁ་ནས་ཁྲག་སྐྱུག་པ་ལབ་ད་དེ་འདྲ་ཡོད་རེད། ང་ཚོ་དཔེ་ཆ་ནང་ལ་ཡོད་ཨ་ཅིག་ཅིག་བསྟན་པའི་དགྲ་བོ་ཚོ་ལ་ཅིག་ཁ་ནས་ཁྲག་སྐྱུག་ལབ་ཡ་དེ་ཚོ་ཡིན་ན་ཡང་ཅིག་དཔེ་ཆ་ནང་བཤད་དུས་བྱམས་དང་སྙིང་རྗེས་ཀུན་ནས་བསླངས་ནས། དམིགས་པ་དེ་ལ་སྙིང་རྗེས་ཀུན་ནས་བསླང་དགོས། དམིགས་པ་ལ་སྙིང་རྗེ་དགོས་རེད། བྱམས་པ་དགོས་རེད། དཔེ་ཆ་ནང་གསུང་གི་འདུག་མ་གཏོགས་དེ་འདྲའི་ཁ་ཐུག་མི་ལ་ཁྲག་སྐྱུག་ཞིག་ལབ་ཡ་ཡོད་མ་རེད་གསུང་གི་འདུག་ངས་སྐད་ཆ་དྲང་པོ་ཡིན་རྣམ་པ་བསམ་ན་ད་ར་དེ་ཚོ་ག་འདྲས་འཁོར་དགོས་རེད་ལབ་ཡོད་ད། དཔེ་མ་རེད། དཔེ་སྲིད་དོ་མེད་ལབ་ཡོད་ད། དཔེ་སྲིད་དོ་མེད་སྲིད་དོ་ལབ་ས་ཨ་ཅག་ལགས་ཟེར་འོ་འདི་འདྲ་ར། ཨ་ནི་རྫུན་མེད་ན། ང་འཛམ་བུ་གླིང་མི་མང་པོ་ཞིག་ང་ཐུག་གོ་ང་སྤྱི་ཚོགས་དྲ་རྒྱ་ན་ང་ལ་དུག་རིགས་ངན་ཟེར་ལབ་མཁན་དེ་ནས་སུ་ལ་སླེབས་ཀྱི་འདུག་ང་སུ་གང་ཁས་ལབ་གི་མེད་ད། འུ་ཐུག་རང་ང་མི་དེ་ཚོ་ལ་གད་མོ་ཤོར་རྒྱུ་གི་པར་འདི་ཡོད་སི་ཊི་ཀར་པར་ཆུང་འདི་འདྲ་བཏང་ན་ཤ་ཤི་གི་ཡོད་ད། ག་རེ་ལབ་འགྲོ་བ་དེ་ཚོ་ན། ཚུགས་དེ་འདྲ་སྡུག་ཅག་དེ་འདྲ་ལབ་གི་ཁ་ཤས་ཡོད་བ། ཚེ་ལས་བརྒལ་བ་དེ་འདྲ་ལབ་གི་འདུག་ད། ང་ལ་ཁྱེད་ཕོག་མོ་ང་ནི་སྙིང་རྗེ་གི་འདུག་འདི་ཚོ་ངས་པར་ཆུང་སྙིང་རྗེ་མོ་དེ་འདྲ་འདུག་དེང་སང་སྤྱི་ཚོགས་དྲ་རྒྱ་གད་མོ་ཤོར་དེ་ཡོད་འགྲོ་འདི་འདྲ་ཁྱེད་རང་ཡག་ཤོས་རེད་ལབ་དེ་འདྲ་དེ་ཚོ་བཏང་ནས་བཞག་བཞག་གི་ཡོད། ངས་ཞི་བའི་གི་ད་ཁོ་ཚོ་བབ་རོགས་བྱས་ན་བསམ་གི་ཡོད། ག་རེ་ག་ལ་བབ་གི་ར་བ་མི་དེ་ལ་ལབ་མ་ལ་ཚོར་བ་མི་འདུག་ཅི་མི་འདུག་བསམ་བབ་གི་ར་མ་ཉེས་དེ་བསམ་ན་གི་ར། དངོས་གནས་ད། དེ་འདྲས་རེད་ད། སོང་ཙང་རྣམ་པ་ཚོ། སོ་སོ་སོའི་དགོངས་པ་བཞེས་རོགས། དྲང་པོ་བཤད་ན་རོགས། དེ་འདྲས་རེད་ད། སྤྱི་ཚོགས་དྲ་རྒྱ་ནང་གདོང་པ་བསྟན་དགོས་ཀྱི་མ་རེད། མིང་བསྟན་དགོས་མ་རེད། ཨ་ནི་དེ་འདྲས་བསྟན་མི་དགོས་འདུག་ཨ་ནི་དུག་རིགས་ངན་ཟེར་པར་རྫུན་མ་བཟོས། ཨ་ནི་དེ་འདྲས་བྱེད་འགྲོ་དེ་ད་ཁ་ཤས་ཅིག་འདུག་ཁ་ཤས་ཀྱིས་པར་དེ་མི་གཞན་པ་ཅིག་པར་ཅིག་བཞག་བུ་ཡིན་ན་བུ་མོ་གི་མིང་བཞག་བུ་མོ་ཡིན་ན་བུ་གི་མིང་བཞག་ས་ཆ་གཞན་པ་ཅིག་མིང་བཞག་དེ་འདྲས་བཞག་ཨ་ནི་པར་ཕ་ནས་གཏུབ། དེ་ནས་གཏུབ་དུག་རིགས་ངན་ཟེར་བྲིས་བྱས་ར། སྐད་ཆ་ཕ་ནས་ལྐོག་དེ་ནས་ལྐོག་བྱས་འགྲོ་བསྡད་ཀྱི་འདུག་ང་དེ་འདྲ་སྐད་ཆ་མེད་ལ། ང་རང་བསྟན་འཛིན་ལུང་རྟོགས་རྣམ་པ་ཚོ་ཟེར་གྱི་རེད། བསྟན་འཛིན་ལུང་རྟོགས་ངོ་དེབ་བྱེད་དུས་དེ་ང་རང་རང་ང་བྱེད་རེད། ང་རང་རང་ཡིན། ཕ་གི་ནས་ག་རེ་ཡོད་པ་ང་རང་རང་ཡིན་བཞག་གོ་ར། ཕ་གི་ནས་ལྐོག་ན་ང་རང་གོ་གོ་ར། དེ་རེད། དེ་མ་གཏོགས་ང་ལ་ངོ་དེབ་གཞན་པ་དེ་འདྲ་ཁྱད་མེད། ཁ་ཤས་ཀྱིས་ཡང་ངོ་དེབ་གཞན་པ་ཡོད། ང་ངོ་དེབ་གཞན་པ་དེ་འདྲ་ཁྱད་དགོས་ཀྱི་མེད་ད། ང་དྲང་པོ་རང་ཡིན་བཤད་ཀྱི་ཡོད་ར། འདི་ན་ག་རེ་བཤད་པ་འདི་ན་ག་རེ་བཤད་པ་དེ་རེད། འདི་ང་རང་གདོང་པ་བསྟན་ནས་བཤད་ཀྱི་ཡོད། ང་རང་བཤད་ཀྱི་ཡོད། ང་རང་འགན་འཁྱེར་གྱི་རེད། ཉི་མ་གཅིག་མི་གཅིག་ཁྲིད་འགྲོ་ཁྱེད་གཉིས་མཇིང་པ་སྒང་ལ་བཞག་ལ་ཁྱེད་རང་སྔོན་མ་འདི་བཤད་དང་འདི་ངས་བཤད་ཡིན་ལབ་རེད་ད། བཤད་མེད་ཁྱོད་ངས་བཤད་མེད་ལབ་རེད་ད་རེད་ནི། རེད་བ། འོ་འདི་འདྲ་ཅིག་རྣམ་པ་ཚོ་ལ་ཞུ་ཡས་ཡིན་སོང་ཙང་། དོན་དག་ཏུ་ད་ང་ཚོ་བསམ་བློ་བཏང་དགོས་རེད་བ། གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་བཀའ་ལ་བརྩི་དགོས་རེད་ལབ། ཆོས་བརྒྱུད་ཀྱི་བླ་མ་ལ་དད་པ་བྱེད་དགོས་འདྲ་མི་འདྲ་ལབ་དགོས་རེད། དེ་ཡིན་ན་དངོས་ཡོད་གནས་ཚུལ་ལག་ལེན་ལ་ཕབ་དུས་སྐབས་ལ་དངོས་གནས་གོང་ས་མཆོག་བཀའ་ལ་བརྩི་གི་འདུག་བས། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་ལ་དངོས་གནས་བརྩི་ཞེ་པོ་དེ་འདྲས། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ལ་ང་ཚོ་གིས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཁ་ཅིག་གིས་མཚན་སྙན་སྲུང་སྐྱོབ་ནི་བྱེད་ལ། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཚན་སྙན་སྲུང་སྐྱོབ་བྱེད་དགོས་ཡོད་མ་བྱེད་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་ན། རེད་བ། ད་ག་ནས་ཆོས་བརྒྱུད་ཀྱི་བླ་ཆེན་ཁག་གི་མཚན་སྙན་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ད་དེ་ཁེ་གོ་བྱེད་ཐུབ་ཀྱི་མ་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་ཐུབ་ཀྱི། ཁོང་ཚོ་ལ་ཁ་བཏང་མཁན་དེ་འདྲ་ཡོད། སྡུག་ཅག་ལབ་མཁན་དེ་འདྲ། དེ་ཚོ་ང་ཚོ་བསླབ་བྱ་རྒྱག་ཡ་ཡོད་རེད། ད་དེ་ཚོ་བསླབ་བྱ་རྒྱག་ཡ་དེ་ཚོ་ཏག་ཏག་དེ་མ་རེད་ལབ་ཡ་ཡོད་རེད། དེ་ཙམ་ཡང་ལབ་ཐུབ་ཀྱི་མི་འདུག་བ། ང་ཚོ་དྲང་པོ་བཤད་ཐབས་སྐྱོ་བོ་འདི་ར། ཁ་སང་སྔོན་མ་ངས་རྣམ་པ་ཚོ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་རེད། ས་སྐྱ་གོང་མ་རིན་པོ་ཁ་སང་སྔོན་མ་ནིའུ་ཡོག་ལ་ཕེབས་དུས་སྐབས་དབང་གནང་དུས་སྐབས་འཚང་ཁ་རྒྱག་འགྲོ་གི་འདུག་བ། ཡིན་ནའི་དེ་ཡི་ཟླ་བ་གཅིག་ཙམ་ཐོགས་མེད་བླ་མ་ཡིས་ག་ཚོད་ལ་ས་སྐྱ་དང་ཚང་མ་ག་ཚོད་ཁ་བཏང་ཚིག་གཅིག་ལབ་གི་མི་འདུག་བ། ཚང་མ་ཕར་བཤད་ཅིག་ཚུར་བཤད་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ང་ཚོ་ཧ་གོ་དགོས། ད་སང་ཉིན་ནས་གལ་སྲིད་རྒྱལ་བ་ཀརྨ་པ་ནིའུ་ཡོག་འགྲོ་ཕེབས་ན་འཚང་ཁ་རྒྱག་འགྲོ་གི་བྱ་ཤོག་ང་ཧ་གོ་ཡིན། ན་རྒྱལ་བ་ཀརྨ་པ་ལ་མི་གཅིག་ཁ་བཏང་དུས་བ་ལ་ནི་སུ་གང་གིས་མ་གོ་མདོག་མདོག་མ་མཐོང་མདོག་མདོག་ཕྱིན་འགྲོ་བསྡད་ཀྱི་འདུག་དེ་ཚོ་ཏག་ཏག་བསྡད་དགོས་མ་རེད་ད་ར། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། སོ་སོའི་བླ་མ་དེ་ལ་དད་པ་བྱེད་ཀྱི་ཡོད་ན་བླ་མ་དེ་ལ་དད་པ་བྱེད་པའི་སྐབས་སུ་བླ་མ་དེ་ལ་མི་གཅིག་གིས་སྡུག་ཅག་ལབ་ཡིན་ན་སྡུག་ཅག་ལབ་ཡིན་ན་སོ་སོ་གིས་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད། དེའི་ཁ་ཆེན་བླ་མ་དེ་ལ་མི་དེ་སྡུག་ཅག་ལབ་དེ་དད་པ་བྱེད་མཁན་ཚང་མའི་སེམས་ཁམས་ལ་ཕོག་ཐུག་འགྲོ་དགོས་གཞན་པ་གལ་མ་རེད། འོ་ནི་མི་སེམས་ཁམས་ལ་ཕོག་ཐུག་བཏང་ན་ཆོག་གལ་དམིགས་བསལ་གྱི་ཆོས་དད་པ་ལས་ད་དེ་ལས་སླ་པོ་ཞིག་ཡོད་མ་རེད། དད་པ་ལས་དེ་ཞེ་ན་བེད་སྤྱོད་ལོག་པ་བཏང་ན་ཞེ་ན་ཚ་པོ་ཞེ་པོ་ཅིག་ཡོད་རེད། དེ་བེད་སྤྱོད་ཡག་པོ་བཏང་ན་དངོས་གནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲ་ལས་བླ་ན་མེད་པ་ཡོད་རེད། བེད་སྤྱོད་ལོག་པ་བཏང་ན་དད་པ་ལས་ཞེ་ན་ཚ་ཅིག་ཡོད་མ་རེད། ད་ད་ལྟ་འཛམ་བུ་གླིང་ནང་ལོགས་དཔེར་ན་སུའི་ཌེན་རེད། སུའི་ཌེན་དེང་སང་ད་སུའི་ཌེན་དེ་བ་ད་ལྟ་མི་ཁ་ཤས་ཀྱིས་ད་མེ་བརྒྱབ་ཅིང་འགྲོ་བསྡད་ཀྱི་ད་སུའི་ཌེན་ལུང་པ་ལུང་པ་ཡག་པོ་ཞེ་པོ་ཅིག་རེད། ཡིན་ནའི་ཁ་སང་སུའི་ཌེན་གྱི་སྤྱི་འཐུས་གཅིག་གིས་ད་ཁ་ཆེ་ཚོས་ཀྱི་ཨི་སི་ལམ་ཆོས་ལུགས་ཅན་ཁ་ཆེ་ཚོས་ཀྱི་ད་ང་ཚོའི་ད་དཔེར་ན་དགེ་ལུགས་པ་ནི་ལམ་རིམ་ལབ་ཀྱི་རེད་བ། ཨ་ནི་དྭགས་པོ་ཐར་རྒྱན་དང་ད་གོ་ས་བླ་མའི་ཞལ་ལུང་སོགས་ན་ཁ་ཆེ་གི་ད་གསུང་རབ་ཡོད་ན་མེད་ན་རྩ་ཆེ་ཤོས་དེ་མིན་ཁུ་རཱན་ལབ་ཀྱི་རེད། ཁུ་རཱན། ཁ་སང་སུའི་ཌེན་གྱི་ད་སྤྱི་འཐུས་གཅིག་གིས་ཁུ་རཱན་མེ་སྲེག་བཏང་འདུག་མེ་སྲེག་བཏང་རྗེས་ད་དེ་ན་སུའི་ཌེན་ལ་ནི་ད་རྙོག་དྲ་ལངས་འགྲོ་བསྡད་འདུག་མེ་བརྒྱབ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ཚོ་བསམ་བློ་བཏང་དགོས་ར། དེ་ཚོ་ར་དེ་ཚོ་ད་དཔེ་ཁོ་ར་ད་མཁྲེགས་འཛིན་ཆེ་དྲགས་ནས་དེ་ཚོ་ཆགས་ཀྱི་ཡོད་རེད། ད་གང་ལྟར་མ་ལྟར་འོ་འདི་འདྲ་རེད། དེ་རྣམ་པ་ཚོ་ལ་ཞུ་ཡས་ཡིན། ཨ་ནི་ང་སྤེན་པ་ཚེ་རིང་གི་སྡིག་པ་རང་ཚ་ཐུག་པ་སྤེན་པ་ཚེ་རིང་བསམ་བཞིན་དུ་ཐུག་པ་དེ་འདྲ་རང་ངས་བསམ་གྱི་མེད་རོ། ངས་ག་རེ་ལབ་པ་ལབ་ན་འདི་ཁོ་རང་གི་ཐུག་པ་དེ་ཁོ་རང་ནོར་འཁྲུལ་ཤོར་བ་རེད། ངས་དེ་ནོར་འཁྲུལ་ཤོར་བ་དེ་ཁོ་རང་གིས་ངོས་ལེན་བྱས་པའི་ཐོག་ནས་ངས་ནོར་འཁྲུལ་ཤོར་བཞག་ང་རང་གི་ངོས་ནས་བརྟག་དཔྱད་ཡག་པོ་མ་བྱས་པ་ཅིག་དེ་ནི་དགོངས་དག་ཞུ་དགོས་པ་རེད་ད་དེ་ཚོ་རོ། སྡིག་པ་རང་ཚ་འདྲ་བོ་ཡིན་ནའི་ཁོ་རང་སེམས་པ་དེ་ནི་སྤེན་པ་ཚེ་རིང་དགའ་མཁན་དེ་ལ་ཉེ་རེད་བསམ་གྱི་མེད། དྲང་པོ་བཤད་ན་རོ་དགའ་མཁན་བསམ་གྱི་མེད། ཨ་ནི་ངས་རྐང་བཙུགས་ནས་བྱས་རེད་ངས་ཞུ་གི་མེད། མིའི་མི་ཚེ་གཅིག་ནང་ལ་མི་ཚེ་གཅིག་ནང་ལ་ང་ཚོ་ཁང་པ་ཉི་མ་ཉིན་གང་ཁང་པ་གཅིག་ནང་བསྡད་ཀྱི་མ་ཕྱི་ལོགས་འགྲོ་ཚར་བའི་རྗེས་ལ་མི་འདྲ་མི་འདྲ་སྐད་ཆ་སྐད་ཐུག་གི་རེད་ཁྱེད་རང་དེ་ལ། ཐུག་གི་ལ་མི་དེ་གིས་བཀྲ་ཤིས་བདེ་ལེགས་ལབ་དུས་བཀྲ་ཤིས་བདེ་ལེགས་ལབ་པ་རེད་མ་གཏོགས་བཀྲ་ཤིས་བདེ་ལེགས་ལབ་ན་ཕར་རླུང་ཟེར་ཟེར་བསྡད་ཡོད་མ་རེད་དེ། དེ་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་པར་རྒྱག་གི་འདྲ་མི་འདྲ་བྱེད་ཀྱི་ཡིན་དེ་དུས་མི་འདྲ་མི་འདྲ་ཡོང་གི་ཡོད་དུས་དང་པོ་ནས་བསམ་བློ་ནང་སྐད་ཆ་བཤད་དགོས་རེད་ཡ། ཞེ་པོ་ཅིག་ཤེས་ཀྱི་ཡོད་དོ་ཤེས་ཀྱི་དོ་གཅིག་གཅིག་བྱེད་ཀྱི་མེད་གཉིས་གཉིས་བྱེད་ཀྱི་མེད་བྱེད་ན་གཅིག་བཞག་གི་མེད་གསུམ་བཞག་གི་མེད་ལབ་དེའི་མཚམས་འཇོག་བྱེད་དགོས་དང་པོ་ཉིད་ནས་ཕར། སྐད་ཆ་ག་རེ་བཤད་པ་ནི་འདྲ་ཆགས་པོ་འདྲ་བཤད་དགོས་རེད་ཡ། ཐུག་པ་དེ་བཤད་དགོས་རེད། ངག་དབང་དོན་ལྡན་ཨ་རིའི་རོགས་དངུལ་ཕར་རེ་ཅིག་ཡོད་མ་ཁ་སང་ན་སྤེན་པ་ཚེ་རིང་ལགས་སོ་ཕར་རེ་ཅིག་ཡོད་མ་རེད་ག་རེ་ཁ་སང་ག་ཚོད་རག་པ་དེ་སྔོན་མ་དེ་འདྲ་རེད་རེད་ལགས་སོ་ཨ་ནི་འོ་འདི་འདྲ་རེད། ཕར་རེ་ཅིག་ཡོད་མ་རེད་རྣམ་པ་ཚོ་ད་རེ་བ་དེ་རྒྱ་ཆོལ་བ། འོ་དེ་འདྲས་ཀྱི་རྣམ་པ་ཚོ་གིས་ད་དེ་རིང་མཁྱེན་རྟོགས་ཀྱི་ཆེད་དུ་ཞུ་ག་སླེབས་ཡོད་ནི་ཡང་ང་ཚོ་སང་ཉིན། ད་སང་ཉིན་གནངས་ཉིན་ག་དུས་ཐུག་ཡོད་མེད་ཡང་ཐེངས་རྗེས་མའི་ཐད་གཏོང་ག་དུས་ཐུག་ཡོད་མི་ཤེས། ཐེངས་རྗེས་མའི་ཐད་གཏོང་ཐུག་པ་ཡིན་ན་ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡང་ཅིག་ཤེས་བྱའི་སྤྲིན་ལ་ཡིད་ཆེས་མེད་ལབ་ཡ་སྐད་ཆ་ཞིག་དེའི་སྒང་ལ་ཡང་ད་ནང་ཚོ་ཡི་བི་ཌིའོ་རྫུན་མ་དེ་འདྲ་ཕར་གཏུབ་ཚུར་གཏུབ་བྱས་བྱས་སྤྱི་ཚོགས་ནང་ལ་ཅིག་འཁྲུག་ཐེབས་ཡོད་འགྲོ་ཡོད་དོ། དེ་ཚོ་ཐོག་ལ་ང་ཚོ་སྐད་ཆ་བཤད་ཀྱི་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་སྤྱི་ཡོངས་ཀྱི་གནས་ཚུལ་འདྲ་ཞུས་པ་ཡིན། རྣམ་པ་ཚོ་གཟིགས་བསྡད་དེ་རོ། ད་ལན་གྱི་གནས་ཚུལ་དེ་ལ་དེ་ནས་གང་ལ་གང་ལ་བསྡད་མཁན་སུ་སུ་ཡིས་དེ་ལ་ལན་རྒྱག་གི་འདུག་སུ་སུ་གིས་ལས་ཤོག་བཏང་གི་འདུག་རོ། སྤེན་པ་ཚེ་རིང་གིས་ལན་ག་རེ་རྒྱག་གི་འདུག་རྣམ་པ་ཚོ་གཟིགས་ནས་བསྡད་ད་རོ། ང་ཚོ་ད་ལྟ་ཆོག་རོ། སྤེན་པ་ཚེ་རིང་ཡིན་ན་འཛམ་བུ་གླིང་དང་བསྡད་རེད། ང་ཡིན་བསྡད་རེད། ཁྱེད་རང་ཚོ་བསྡད་ཨ་ནི་ང་ཚོ་ལོ་3་གྱི་རྗེས་ལ་སླར་ཡང་འོས་ཤོག་སླེབས་ཀྱི་རེད། འོས་ཤོག་སླེབས་དུས་ང་ཚོ་བསམ་བློ་བཏང་ཆོག་རོ། གང་ལ་བསྡད་མཁན་ཚོ་ཡི་ཞེ་པོ་ཞེ་པོ་ཁ་ལ་མ་ཉན་ན་ང་ཚོ་ལག་པ་ལ་ཡོད་པ་དེ་འོས་ཤོག་འོས་ཤོག་བླུག་ཡས་དེ་རེད། འོས་ཤོག་བླུག་པའི་སྐབས་སུ་ཨ་ནི་ང་ཚོ་ཚང་མས་ཡི་བསམ་བློ་བཏང་ད་དངོས་གནས་འོས་ཤོག་དེ་སུ་ལ་བླུག་དགོས་ཀྱི་འདུག་རོ། རེད་བ། སྐད་ཆ་བཤད་མཁན་སུ་རེད་ཤག་སྐད་ཆ་མ་བཤད་མཁན་སུ་རེད་ཤག་གནད་དོན་གལ་ཆེན་པོ་སྒང་ལ་སུས་བཤད་ཀྱི་འདུག་དོན་དག་གལ་ཆེན་པོ་སྒང་ལ་སུས་བཤད་ཀྱི་མི་འདུག་རེད་བ། ཨ་ནི་མ་བཤད་པ་མ་ཚད་ཁ་ཤས་ཀྱིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་པ་དེ་ལ་བརྟེན་ནས་སྤྱི་པའི་གི་གནད་དོན་ལ་འཐུས་ཤོར་འགྲོ་གི་འདུག་འགྲོ་གི་མི་འདུག་དེ་ཚོ་ལ་ང་ཚོ་བསམ་བློ་བཏང་མི་ཐུབ་ན་ང་ཚོ་འོས་ཤོག་རྐང་གཅིག་དེ་ང་ཚོ་འཕྲོ་བརླག་མ་འགྲོ་བ་ཞིག་སྲིད་སྐྱོང་ཡིན་པ་ཡིན་ན་རེད། སྤྱི་འཐུས་ཡིན་པ་ཡིན་ན་རེད། སུ་ལ་འོས་ཤོག་བླུག་དགོས་ཡིན་ན་ང་ཚོ་འཕྲོ་བརླག་མ་འགྲོ་བ་བྱེད་དགོས་ཡོད་དེ་དངོས་གནས་ང་ཚོ་གལ་ཆེན་པོ་རེད་དོ། ཁ་ཤས་ཀྱིས་གནས་ཚུལ་བདེན་པ་ཡིན་ལབ་ནས་ཡོད་ཚད་སྤྱི་ཚོགས་ནང་བཤད་བྱས་སྤྱི་ཚོགས་ལ་ཨ་ཕྲུག་ད་ཕྲུག་བཟོས་བྱས་ཡོད་དོ། ཁ་ཤས་ཀྱིས་བདེན་པ་ཡིན་ལབ་བྱས་ཚང་མ་བཤད་ནས་འགྲོ་བསྡད་ཡོད་དོ། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ག་འདྲ་མ་འདྲ་རོ་ཡ། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཛམ་བུ་གླིང་གི་གསར་འགོད་པ་ཚོས་བོད་དོན་གནས་ཚུལ་དྲིས་པའི་སྐབས་སུ་སྔ་མ་གོང་ས་སྐྱབས་མགོན་ཆེན་པོ་འདི་བློ་བཟང་སེང་གེ་གིས་བཤད་ཀྱི་རེད་གསུང་གི་འདུག་དངོས་གནས་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་གྱི་ཡོད་རེད། བོད་དོན་གནས་ཚུལ་ག་བ་ལས་མི་རྒྱལ་བ་རིན་པོ་ཆེས་མ་མཁྱེན་པ་མ་རེད། མཁྱེན་གྱི་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོས་ག་རེ་བྱས་ནས་གསུང་གི་ཡོད་མ་རེད་ཞུ་མཁན་དེ་གསུང་མཁན་གྱི་བབ་དེ་བློ་བཟང་སེང་གེ་ལ་ཁ་ཐུག་ཡོད་པ་སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕར་དུ་གསུང་གི་འདུག་དེ་ནང་བཞིན་ཞིག་ང་ཚོ་ཡིན་ནའི་ང་ཚོ་ད་ལྟ་ང་ཚོ་ལྟད་མོ་ལྟ་ཆོག་ར། ལྟད་མོ་ལྟ་བྱས་ཡང་ང་ཚོ་དྲན་པ་བརྗེད་ཉན་གྱི་མ་རེད། ད་གཙོ་བོ་དེ་རེད། རྣམ་པ་ཚོ་དྲན་པ་བརྗེད་ཡོད་མང་ངེས་ཀྱི་ཡིན་ན་ཕྱི་མ་འོས་བསྡུ་སྐོར་ལ་100%ག་ཚོད་ང་ཤེས་མེད་ན་ངས་དྲན་གསོ་ལང་གི་རེད་ད། ད་མིའི་ཚེ་ལ་བརྟན་པོ་ཡོད་མ་རེད། གལ་སྲིད་ང་ཡོད་ན་ངས་རྣམ་པ་ཚོ་100%དྲན་གསོ་ལང་གི་རེད། འོས་བསྡུ་སྐོར་སུ་ཡ་སྔོན་མ་དེ་ལོ་5འི་ནང་དེ་འདྲ་དེ་འདྲ་དེ་འདྲ་བྱུང་ཡོད་རེད་ད་ཟེར་བ། དེའི་སྐབས་སུ་གནས་ཚུལ་དེ་འདྲ་དེ་འདྲ་བྱུང་ཡོད་རེད་ཟེར། མི་འདི་གིས་དེའི་ཐོག་ལ་ལྟ་ཚུལ་དེ་འདྲ་དེ་འདྲ་བཤད་ཡོད་རེད། བསམ་ཚུལ་དེ་འདྲ་དེ་འདྲ་བཏང་ཡོད་རེད་ཟེར། ངས་100%རྣམ་པ་ཚོ་དྲན་གསོ་ལང་གི་རེད། འོན་ཏེ་ཞུ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ད། རྒྱ་གར་བལ་ཡུལ་འབྲུག་པ་ཚོ་ཚང་གཟིམ་འཇག་གནང་དགོས། ཨ་ནི་ཨ་རི་ཚོ་ཉིན་མོ་བདེ་ལེགས། ཡུ་རོབ་ཚོ་ཨ་ནི་དགོང་མོ་བདེ་ལེགས། རྣམ་པ་ཚོ་གང་མང་མང་ཅིག་ཤེར་བྱེད་བཞག་རོགས་གྱིས། ཨ་ནི་བསམ་ཚུལ་ཡིན་ན་ཕར་བྲིས་བཞག་རོགས་གྱིས། དགའ་རྟགས་ཡིན་ན་རྒྱབ་བཞག་རོགས་གྱིས། ཨ་ནི་མི་མཐུན་པ་དེ་འདྲ་ཡོད་ན་ག་རེ་ཡིན་ན་ཕར་བྲིས་བཞག་ན་གལ་ཀུ་ཅི་ཡོད་མ་རེད་ཞུ་ཡས་ཡིན། རྣམ་པ་ཚོ་ངས་བྲིས་པ་དེ་ལ་དེ་ངས་རྣམ་པ་ཚོ་བཀག་བཞག་ཡ་ད་དེ་འདྲའི་རྩ་བ་ཡིན་ངས་དེ་འདྲ་བྱེད་ཀྱི་མ་རེད། དེ་ཚོ་ཚང་མ་དར་ནག་ཚོ་ཡི་བྱེད་སྟངས་ཅིག་རེད་བ། ངས་དེ་འདྲ་བྱེད་ཀྱི་མ་རེད་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།